From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་3པའི་ཚེས་27དང་། སྤྱི་ལོ་2018ལོའི་སྤྱི་ཟླ་5པའི་ཚེས་12ཉིན་གྱི་ང་ཚོའི་ཞོགས་པའི་རླུང་འཕྲིན་ལས་རིམ་འདི་རྒྱལ་ནག་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནི་གི་ནང་ཉིན་ལྔ་ཙམ་རིང་གི་གཞུང་འབྲེལ་མཛད་དོན་ཁག་བསྒྲུབ་རྒྱུར་སྲིད་སྐྱོང་མཆོག་ད་ཆ་འཇར་མ་ནི་གི་ནང་ཕེབས་ཡོད་པ། རྒྱ་གར་གྱི་སྲིད་བློན་མཆོག་བལ་ཡུལ་གྱི་གནས་སར་ཕེབས་པ་དང་། ཆུ་མཛོད་གློག་ཁང་གི་རྨང་གཞི་བསླངས་པ། ཟི་ཁྲོན་གྱི་ས་ཡོམ་ཆེན་མོའི་ནང་རྐྱེན་འདས་སུ་སོང་བའི་ཕྲུ་གུའི་ཕ་མ་ཚོས་རྒྱ་ནག་གཞུང་ནས་ལན་བརྡ་རག་ཐབས་ད་དུང་ཡང་བྱེད་ཀྱི་ཡོད་པ། མ་ཡན་མའམ་འབར་མའི་ཤན་མངའ་སྡེའི་ནང་གྱེན་ལོག་པ་དང་གཞུང་དམག་གི་དབར་འཐབ་འཛིང་གསར་དུ་བྱུང་ནས། མི་19ཙམ་ལ་སྲོག་སྐྱོན་བྱུང་ཡོད་པ་དང་། དེ་བཞིན་ང་ཚོའི་བདུན་རེའི་གཞོན་སྐྱེས་དང་གཞོན་གྱི་ལས་རིམ་བཅས་ཀྱང་ཞུ་རྒྱུ་ཡོད་ན། དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། དེ་རིང་རེས་གཟའ་སྤེན་པའི་ཉིན་མོ་མ་ལེ་ཤི་ཡའི་སྲིད་བློན་གསར་པ་ཡིས་ཁོང་གིས་སྲིད་བློན་ཟུར་པ་དེ་རྒྱལ་ཁབ་ནས་ཕྱིར་འགྲོ་རྒྱུར་སྔོན་འགོག་བྱས་ཡོད་ཅེས་གསུངས་ཡོད་པ་རེད། སྲིད་བློན་སྐུ་ཞབས་མ་ཧ་ཐིར་མོ་ཧ་མད་ཀྱིས་ཁོང་གིས། སྲིད་བློན་ཟུར་པ་སྐུ་ཞབས་ན་ཇིབ་ར་ཛག་དང་ཁོང་གི་སྐུ་ཟླ་རྣམ་གཉིས་རྒྱལ་ཁབ་ནས་ཕྱིར་འགྲུལ་བཞུད་མི་ཆོག་པའི་དམ་དྲག་བྱས་པ་ཡིན་ཞེས་གསུངས་ཡོད་པ་རེད། ཨེ་པི་གསར་ཁང་གིས་བརྗོད་དོན་བྱས་ན། གནམ་གྲུའི་འགྲུལ་བཞུད་གནས་ཚུལ་ཕྱི་གྱར་བྱུང་བ་ཞིག་གཞིགས་ན། སྐུ་ཞབས་ན་ཇིབ་དང་ཁོང་གི་སྐུ་ཟླ་རྣམ་གཉིས་དེ་རིང་སྒེར་གྱི་གནམ་གྲུ་ཞིག་བརྒྱུད་ནས་ཨིན་ཌོ་ནེ་ཤི་ཡའི་རྒྱལ་ས་ཇ་གར་ཐ་ལ་ཕྱིར་ཐོན་གནང་འཆར་ཡོད་པ་རེད། དགུང་གྲངས་92ལ་ཕེབས་པའི་སྲིད་བློན་སྐུ་ཞབས་མ་ཧ་ཐིར་གྱིས་སྲིད་བློན་ཟུར་པ་ན་ཇིབ་ར་ཛག་ལྐོག་ཟ་རུལ་སུངས་ཀྱི་རྙོག་གཞི་ཆེན་པོ་ཞིག་གི་ནང་ལ་ཐེ་གཏོགས་ཡོད་པར་ཉེ་ཆར་གཞུང་གིས་ཤེས་རྟོགས་བྱུང་ཡོད་ལུགས་གསུངས་ཡོད་པ་རེད། འོན་ཀྱང་སྐུ་ཞབས་ན་ཇིབ་ཀྱིས་ངོ་དེབ་ཀྱི་ཐོག་ལ་བརྗོད་དོན་དུ། ཁོང་རང་གུང་སེང་ཞིག་ལ་ཕེབས་ཏེ་གཟའ་འཁོར་གཅིག་གི་རྗེས་སུ་ཕྱིར་ལོག་བྱ་རྒྱུ་ཡིན་ཞེས་གསུངས་ཡོད་ཀྱང་། ཉེ་ཆར་ཁོང་རང་ཁྲིམས་གཏུག་གྱོད་གཞི་ཞིག་ནས་བྲོས་བྱོལ་དུ་འགྲོ་ཐབས་བྱེད་ཀྱི་ཡོད་པའི་སྐོར་རྙོག་གླེང་གི་གཏམ་གླེང་རིམ་པ་ཞིག་ཀྱང་བྱུང་ཡོད་པ་རེད། ཡང་གནས་ཚུལ་གཞན་ཞིག་ལ། ཕྱོགས་འགལ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཨན་ཝར་ཨི་བྷ་ར་ཧིམ་གྱི་བུ་མོས་བརྗོད་དོན་བྱས་ན། ཁོང་རེས་གཟའ་མིག་དམར་གྱི་ཉིན་མོ་ཉེས་པ་ཆག་ཡང་གི་ཐོག་ནས་བཙོན་ཁང་ནས་གློད་གྲོལ་གཏོང་རྒྱུ་ཡིན་པ་རེད། སྐུ་ཞབས་ཨན་ཝར་ཨི་བྷ་ར་ཧིམ་ནི་སྲིད་བློན་གསར་པ་མ་ཧ་ཐིར་མོ་ཧ་མད་ཀྱི་སྲིད་གཞུང་སྔ་མའི་སྐབས་སུ་སྲིད་བློན་གཞོན་པ་དང་དཔལ་འབྱོར་བློན་ཆེན་གྱི་གོ་གནས་འཛིན་ཡོད་པ་རེད། ཉེ་ཆར་རྒྱལ་ཡོངས་འོས་འདེམས་དེའི་ནང་ལ་སྐུ་ཞབས་ན་ཇིབ་ར་ཛག་ལ་ཕམ་ཉེས་ཆེན་པོ་བྱུང་སྟེ། སྐུ་ཞབས་མ་ཧ་ཐིར་མོ་ཧ་མད་འཛམ་གླིང་གི་ནང་ལ་འོས་འདེམས་བྱས་པའི་འགོ་ཁྲིད་དགུང་ལོ་མཐོ་ཤོས་ཤིག་ཏུ་གྱུར་ཡོད་པ་རེད། ཨི་རག་གི་ནང་ལ་སྔ་ལོ་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པ་དེ་དག་རྒྱལ་ཁབ་ནས་ཕྱིར་འབུད་བཏང་པ་ནས་བཟུང་། དེ་རིང་རེས་གཟའ་སྤེན་པའི་ཉིན་མོ་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུ་ཐོག་མ་དེ་བྱེད་ཀྱི་ཡོད་པ་རེད། དེ་རིང་འོས་འཕེན་མི་མང་ཚོས་ཁྱོན་བསྡོམས་འཐུས་མི་329ཡོད་པའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཆེད་དུ་འོས་མི་སྟོང་ཕྲག་བདུན་ནས་སོ་སོའི་འཐུས་མི་དེ་དག་འདེམས་སྒྲུག་བྱ་རྒྱུ་ཡིན་པ་རེད། དེ་རིང་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པ་དང་དམག་འཁྲུག་དང་། དེ་བཞིན་དེ་མིན་གྱི་དམག་འཁྲུག་གཞན་ཁག་གི་རྐྱེན་གྱིས་གནས་ཡུལ་ཁ་བྲལ་བའི་མི་མང་ས་ཡ་3ལྷག་ཙམ་ཞིག་སྡོད་སྒར་ཁག་ཏུ་ཡོད་བཞིན་པ་དེ་དག་ཐེ་བའི་རྒྱལ་ཡོངས་ཀྱི་ནང་ལ་འོས་བསྡུ་ས་ཚིགས་བཙུགས་ཏེ་མི་མང་ཚོས་འོས་ཤོག་འཕེན་བཞིན་པ་རེད། དེ་རིང་རེས་གཟའ་སྤེན་པའི་ཉིན་མོ་རྒྱལ་ཡོངས་འོས་བསྡུ་འདིའི་གྲུབ་འབྲས་ཁག་གསལ་བསྒྲགས་བྱས་པའི་རྗེས་སུ། སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་བྱེད་རྒྱུར་སྲིད་དོན་ཚོགས་པ་ཁག་གིས་ནང་ཁུལ་འགྲིག་ཆགས་བྱེད་རྒྱུར་ཟླ་བ་མང་པོ་ཞིག་འགོར་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་ལྷོ་ཕྱོགས་མངའ་སྡེ་ཀར་ནཱ་ཊ་ཀའི་ནང་ལ་མི་མང་ས་ཡ་མང་པོས་མངའ་སྡེའི་སྲིད་གཞུང་ཞིག་གི་འོས་འདེམས་བྱེད་ཀྱི་ཡོད་པ་འདི་ཡིས་ལོ་རྗེས་མ་རྒྱལ་ཡོངས་འོས་འདེམས་ཆེན་མོའི་ཆེད་དུ་སྔོན་འགྲོའི་སྡིངས་ཆ་ཞིག་བསྐྲུན་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་ལེན་དྲ་མོ་དི་གི་གཞུང་འཛིན་བྷ་ར་ཏི་ཡ་ཇན་ཏ་ཚོགས་པར་ཕྱི་ལོ་2014ལོ་ལ་རྒྱལ་ཡོངས་ཀྱི་ནང་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡོད་པ་ལྟར། ད་རེས་མངའ་སྡེའི་འོས་བསྡུ་འདིའི་ནང་ལ་ཡང་ཕྱོགས་འགལ་ཀོང་རེས་ཚོགས་པར་ཕམ་ཉེས་བཏང་སྟེ། མངའ་སྡེ་འདིའི་ནང་ལ་རྒྱལ་ཁ་ཐོབ་པའི་རེ་འདུན་གནང་གི་ཡོད་པ་རེད། ཕྱོགས་འགལ་ཀོང་རེས་ཚོགས་པར་ཕམ་ཉེས་རིམ་པ་ཞིག་བྱུང་བའི་རྗེས་སུ། ཀར་ནཱ་ཊ་ཀ་མངའ་སྡེ་འདི་ནི་ཀོང་རེས་ཚོགས་པའི་དབང་འཛིན་འོག་ཡོད་པའི་མངའ་སྡེ་མཐའ་མ་དེ་ཡིན་པར་བརྟེན། ད་རེས་ཀྱི་འོས་བསྡུ་འདི་ཀོང་རེས་ཚོགས་པ་ལ་གལ་གནད་ཧ་ཅང་ཆེན་པོ་ཆགས་ཡོད་པ་རེད། མི་འབོར་ས་ཡ་60ལྷག་ཙམ་ཡོད་པའི་ལྷོ་ཕྱོགས་མངའ་སྡེ་ཀར་ནཱ་ཊ་ཀ་ནི་གྲོང་ཁྱེར་སྦེང་ག་ལུ་རུ་ལྟ་བུ་གནས་འཕྲིན་འཕྲུལ་ལས་ལག་རྩལ་གྱི་བསྟི་གནས་ཤིག་ཀྱང་ཡིན་པ་དང་། བི་ཇེ་པི་ཚོགས་པས་དེ་སྔ་ཐེངས་གཅིག་མངའ་སྡེ་འདིའི་ཐོག་ལ་གཞུང་སྲིད་དབང་སྒྱུར་བྱས་ཡོད་པ་རེད། དེ་རིང་གི་འོས་བསྡུ་འདིའི་ནང་ལ། འདིའི་སྔ་ནུབ་ཏུ་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་དང་ཀོང་རེས་ཚོགས་པའི་དབུ་ཁྲིད་སྐུ་ཞབས་ར་ཧུལ་གྷན་དྷི་རྣམ་གཉིས་ཀྱིས་མངའ་སྡེ་དེ་ཡོངས་ཁྱབ་ཀྱི་ནང་ལ་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། གལ་སྲིད་BJPཚོགས་པར་རྒྱལ་ཁ་ཐོབ་པ་ཡིན་ན། འབྱུང་འགྱུར་ཕྱི་ལོ་2019ལོ་ལ་BJPཚོགས་པས་གཞུང་སྲིད་ལས་དུས་གཉིས་པ་ཞིག་གི་དོན་དུ་འགྲན་ཞུགས་བྱེད་རྒྱུར་ཤུགས་སྣོན་ཆེན་པོ་ཞིག་ཡོང་ངེས་ཡིན་པ་མ་ཟད། རྒྱ་གར་ལྷོ་ཕྱོགས་མངའ་སྡེ་མངའ་ཁུལ་འདིའི་ནང་ལ་ཡང་BJPཚོགས་པར་སྲིད་དབང་གི་གོ་སྐབས་གལ་ཆེན་ཞིག་ཀྱང་ཐོབ་པའི་རེ་བ་ཡོད་པ་རེད། དེ་བཞིན་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ཕྱོགས་འགལ་ཀོང་རེས་ཚོགས་པས་ལོ་རྗེས་མ་རྒྱལ་ཡོངས་འོས་བསྡུ་ཆེན་མོ་འདིའི་སྐབས་སུ་མངའ་ཁུལ་གྱི་ཚོགས་སྡེ་ཁག་དང་མཉམ་འབྲེལ་མཐུན་ཚོགས་ཤིག་གི་སྣེ་ཁྲིད་གནང་སྟེ། སྲིད་བློན་མོ་དི་ལ་ཁ་གཏད་འགྲན་རྩོད་བྱས་ཏེ། ཀོང་རེས་ཚོགས་པ་འདི་བཞིན་ནུས་ཤུགས་བསྐྱར་གསོའི་བགྲོད་ལམ་ཞིག་གི་ཐོག་ལ་མདུན་སྐྱོད་བྱེད་བཞིན་པའི་རྣམ་པ་ཞིག་སྟོན་ཐབས་བྱེད་རྒྱུའི་རེ་ཞིག་ཡོད་པ་ལྟར། གལ་སྲིད་ཀར་ནཱ་ཊ་ཀ་འོས་བསྡུ་འདིའི་ནང་ལ་BJPཚོགས་པར་ཕམ་ཉེས་བྱུང་ཚེ། ཀོང་རེས་ཚོགས་པ་ནུས་ཤུགས་བསྐྱར་གསོ་བྱེད་རྒྱུར་དོན་ཕན་གྱི་ཤུགས་སྣོན་ཧ་ཅང་ཆེན་པོ་ཞིག་ཡོང་ངེས་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རླུང་འཕྲིན་ཁང་ཡིན། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་མཐོ་རིམ་ཕྱི་འབྲེལ་མི་སྣ་ཁག་གིས་ཁ་སང་གཟའ་པ་སངས་ཀྱི་ཉིན་མོ་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་ཕྱིར་བསྡུ་ཆ་ཚང་ཞིག་ཡོང་རྒྱུར་བདེན་དཔང་ར་སྤྲོད་ངེས་གཏན་ཞིག་དགོས་པ་དང་། བྱང་ཀོ་རི་ཡའི་སྲིད་གཞུང་གིས་རྡུལ་ཕྲན་མཚོན་ཆའི་ལས་གཞི་ཕྱིར་བསྡུ་བྱེད་རྒྱུར་དོན་དངོས་ཀྱི་ལས་དོན་དངོས་སུ་ལག་ལེན་མ་བསྟར་བར་དུ་ཡུལ་འདིའི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་མུ་མཐུད་ནས་འཇོག་དགོས་ཀྱི་རེད་ཅེས་དགོངས་པ་གཅིག་མཐུན་བྱུང་ཡོད་པ་རེད། རིང་མིན། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇཱ་ཨིན་གྱིས་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དུ་གཟིགས་སྐོར་ཕེབས་འཆར་ཡོད་པ་དང་། དེ་བཞིན་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་དབར་ལ་ཆེས་མཐོའི་མཇལ་འཛོམས་གནང་རྒྱུར་གཟའ་འཁོར་འགའ་ཞིག་ལྷག་ཡོད་པའི་སྐབས་འདིར། ཁ་སང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མཱིག་ཕོམ་པེ་དང་ལྷོ་ཀོ་རི་ཡའི་ཕྱི་སྲིད་བློན་ཆེན་སྐུ་ཞབས་ཁང་ཀིང་ཝོ་རྣམ་གཉིས་ཀྱིས་མཇལ་འཛོམས་འདིའི་ཐོག་ལ་གནད་དོན་གཞན་ཁག་ཐེ་བའི་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་འདིའི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་རིང་མིན་ཕྱི་ཟླ་6པའི་ཚེས་12ཀྱི་ཉིན་མོ་སིང་ག་པོར་ཡུལ་གྱི་ནང་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཇལ་འཕྲད་གནང་རྒྱུའི་དུས་ཚོད་དེ་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མཱིག་ཕོམ་པེ་ཡིས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡས་ཀོ་རི་ཡའི་ཕྱེད་གླིང་གི་ཐོག་ལ་རྡུལ་ཕྲན་མཚོན་ཆ་མེད་པའི་བདེན་དཔང་ར་སྤྲོད་ཡོད་པ་དང་ཕྱིར་ལྡོག་བྱ་ཐབས་མེད་པ་ཞིག་ཡོང་རྒྱུར་འབད་བརྩོན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ལྷོ་ཀོ་རི་ཡའི་ཕྱི་སྲིད་དྲུང་ཆེ་བློན་ཆེན་སྐུ་ཞབས་ཁང་ཀིང་ཝོ་ཡིས། ང་ཚོས་ད་ལྟའི་སྐབས་འདི་ལ་བྱང་ཀོ་རི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་ཕྱིར་འཐེན་བྱེད་རྒྱུའི་སྐོར་ལ་གླེང་གི་མེད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་ཕྱིར་བསྡུ་བྱེད་རྒྱུའི་ཐད་ལ་དོན་སྙིང་ལྡན་པའི་ལས་དོན་ཞིག་བྱེད་ཀྱི་ཡོད་པ་དངོས་སུ་མཐོང་ཐོས་མ་བྱུང་བར་དུ་དཔལ་འབྱོར་དམ་དྲག་དེ་དག་མུ་མཐུད་གནས་ཀྱི་རེད་ཅེས་ནན་བརྗོད་གནང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མཱིག་པོམ་པེ་ཡིས་ཉེ་ཆར་བྱང་ཀོ་རི་ཡས་ཨ་མི་རི་ཀའི་མི་སེར་གསུམ་གློད་གྲོལ་བཏང་བ་འདི་ཡིས་རིང་མིན་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་ལ་ཆེས་མཐོའི་མཇལ་འཛོམས་དེ་ལམ་ལྷོང་ལྡན་པ་ཞིག་ཡོང་རྒྱུར་ཆ་རྐྱེན་བཟང་པོ་ཞིག་བསྐྲུན་ཡོད་ཅེས་གསུངས་ཡོད་པ་རེད། མེན་མར་ཡུལ་གྱི་བྱང་ཕྱོགས་ཁུལ་དུ་གྱེན་ལོག་མི་རིགས་ཀྱི་ཚོགས་པ་ཞིག་གིས་རྒྱ་ནག་དང་ས་མཚམས་ཉེ་འགྲམ་ས་གནས་ཤིག་ཏུ་གྱེན་འཛེག་ཁང་ཞིག་ཏུ་གཞུང་གི་བདེ་སྲུང་དམག་མི་ལ་གཏོར་རྒོལ་བྱས་པའི་ནང་ལ་ཞི་བའི་མི་སེར་15ཐེ་བའི་མི་གྲངས་19སྲོག་སྐྱོན་བྱུང་ཡོད་པ་རེད། མེན་མར་གཞུང་གི་མགྲིན་ཚབ་པ་ཛ་ཧེ་ཏེ་ཡིས་གྱེན་ལོག་པའི་ལས་འགུལ་འདི་ནི་ཆེས་གཏོར་ཚབས་ཅན་གྱི་འཇིགས་སྐུལ་བའི་བྱ་སྤྱོད་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། ཏང་མི་རིགས་བཅིངས་འགྲོལ་སྲུང་དམག་ཟེར་བ་དེ་ཡིས་དེ་རིང་ཤན་མངའ་སྡེའི་མུ་སེ་གྲོང་རྡལ་གྱི་ནང་ལ་གཏོར་རྒོལ་འདི་ཁོང་ཚོས་བྱས་ཡོད་པའི་འགན་ཁག་ངོས་ལེན་བྱས་ཡོད་པ་རེད། ཏང་མི་རིགས་བཅིངས་འགྲོལ་སྲུང་དམག་གི་འགོ་ཁྲིད་ཏར་ཨའི་ཁ་ཡིས། ཁོང་ཚོའི་གཏོར་རྒོལ་འདི་ནི་གྱེན་འཛེག་ཁང་དེ་བདག་གཉེར་བྱེད་མཁན་དམག་མི་དང་ས་གནས་ཡུལ་དམག་དེ་དག་གི་ཐོག་ལ་དམིགས་འབེན་བྱས་པ་ཞིག་ཡིན་ཀྱང་། ཞི་བའི་མི་སེར་འགའ་ཞིག་ལ་གནོད་སྐྱོན་བྱུང་ཡོད་པ་ཡང་ངོས་ལེན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུར། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནི་གི་ནང་ཉིན་ལྔ་ཙམ་རིང་གི་གཞུང་འབྲེལ་མཛད་དོན་ཁག་བསྒྲུབ་རྒྱུར་སྲིད་སྐྱོང་མཆོག་ད་ཆ་འཇར་མ་ནི་གི་ནང་ཕེབས་འབྱོར་གནང་ཡོད་པ། རྒྱ་གར་གྱི་སྲིད་བློན་མཆོག་བལ་ཡུལ་གྱི་གནས་སར་ཕེབས་པ་དང་ཆུ་མཛོད་གློག་ཁང་གི་རྨང་གཞི་བླངས་པ། སི་ཁྲོན་གྱི་ས་ཡོམ་ཆེན་མོའི་ནང་རྐྱེན་འདས་སུ་སོང་བའི་ཕྲུ་གུའི་ཕ་མ་ཚོས་རྒྱ་ནག་གཞུང་ནས་བརྡ་ལན་རག་ཐབས་ད་དུང་ཡང་བྱེད་ཀྱི་ཡོད་པ། མེན་མར་འམ་འབར་མའི་ཤན་མངའ་སྡེའི་ནང་གྱེན་ལོག་པ་དང་གཞུང་དམག་དབར་འཐབ་འཛིང་གསར་དུ་བྱུང་བའི་ནང་མི་19ཙམ་ལ་སྲོག་སྐྱོན་བྱུང་ཡོད་པ་དང་། དེ་བཞིན་ང་ཚོའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་བཅས་རྒྱང་སྲིང་ཞུ་རྒྱུ་ཡོད་ན་དེ་འདྲའི་དགོངས་འཇགས་ཡོད་པ་ཞུ། གཤམ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནི་གི་ནང་ཉིན་ལྔ་ཙམ་རིང་གི་གཞུང་འབྲེལ་ལས་དོན་ཁག་གི་ཆེད་ཁ་སང་རེས་གཟའ་པ་སངས་ཀྱི་ཉིན། འཇར་མ་ནི་ཡི་གྲོང་ཁྱེར་ཧྥ་རན་ཀོ་གི་ནང་ཕེབས་འབྱོར་གནང་ནས། སྐབས་དེར་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དང་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་དང་། དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་ཀྱིས་སྲིད་སྐྱོང་མཆོག་ལ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་དང་། ཉིན་དེར་སྲིད་སྐྱོང་མཆོག་གིས་ཧྥ་རན་ཧྥུར་ཏི་གྲོས་ཚོགས་ཀྱི་ཚོགས་གཙོ་དང་སྲིད་དོན་ཚོགས་པ་འདྲ་མིན་གྱི་ལས་སྣེ། དེ་བཞིན་གཞུང་འབྲེལ་མི་སྣ་ཁག་དང་མཇལ་འཕྲད་ཀྱིས། བོད་ནང་གི་དེང་སྐབས་ཀྱི་དངོས་ཡོད་གནས་སྟངས་ཁག་ངོ་སྤྲོད་གནང་ཡོད་པ་སོགས་ཀྱི་སྐོར་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་སུ་རྒྱལ་མཚན་ཚེ་རིང་གིས་བཅར་འདྲི་ཞུས་པའི་གནས་ཚུལ་གསན་གྱི་རེད། སུད་སི་ལ་ཡོད་པའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁོང་ད་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་ནས་འཇར་མ་ནི་ནང་ལ་ཡ་ཉི་མ་ལྔ་ཙམ་འདི་མཛད་དོན་ཆེད་ལ་ཡ་ཆིབས་གནང་ཡོད་པ་རེད། ད་ཁོང་ང་ཚོ་འདིའི་སྐོར་ཅིག་འགྲེལ་བརྗོད་གནང་ན་ཞུ་གི་ཡིན། ག་འདྲ་ཟེར་ན། ལགས་རེད། ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་འཇར་མ་ནི་དེ་ཧྥ་རན་ཧྥུར་ལ་ཡ་ཕེབས་ཡོད་རེད། ཨ་ནི་དེ་རིང་གཙོ་བོ་ཕེབས་དོན་དེ་ད་ལྟ་འཇར་མ་ནི་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ། Tibet Initiative Deutschland ཞུ་ཆོག་ཁོང་ཚོའི་གི་ལོ་འཁོར་ཚོགས་ཆེན་ལ་མགྲོན་འབོད་དེ་བཞིན་གནང་བ་རེད། ཨ་ནི་དེ་ལ་ཕེབས་དང་དེ་ནས་དེའི་ཞོར་ལ་ཡ་ད་ལྟ་བཀའ་ཤག་གི་གསལ་བསྒྲགས་གཞིར་བཟུང་ད་ལོའི་2018ཀྱི་ལོ་དེ་ཨ་ནི་ཐུགས་རྗེ་ཆེ་ཞུའི་ལོ་སྲུང་བརྩི་ཞུ་གི་ཡོད་པ་ཡིན་ཙང་། ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་དང་བསྟུན་ནས་དེ་ད་ལྟ་འཇར་མན་ཁུལ་བོད་རིགས་མི་མང་དང་ཨ་ནི་བོད་ཁང་ཐུན་མོང་གི་ཐོག་ནས་འཇར་མན་གཞུང་དང་མི་མང་ལ་ཡ་ཨ་ནི་བཀའ་དྲིན་ཆེ་ཞུ་གི་མཛད་སྒོ་གཅིག་དེའི་ཞོར་ལ་ཡ་འདི་གནད་ཡོད་དཔོན་རིགས་ཚོ་མཇལ་འཕྲད་གནང་ཡག་གི་མཚོན་པའི་འོ་དེའི་ལས་རིམ་གྱི་ཆེད་དུ་ཕེབས་པ་རེད། ཨ་ནི་ཁ་སང་ད་ལྟ་ཕེབས་པ་དང་དེའི་ད་ལྟ་ཧྥ་རན་ཧྥུར་མངའ་སྡེ་གི་རྒྱལ་ས་དེ་ཝིས་བཱ་ཏན་ཞུ་གི་ཡོད་རེད། ཨ་ནི་ཝིས་བཱ་ཏན་ལ་ཕེབས་ནས་དེའི་གི་གྲོས་ཚོགས་ཀྱི་ཚོགས་གཙོ་མཇལ་འཕྲད་གནང་པ་རེད། ཨ་ནི་གཞུང་འཛིན་གྱི་ད་ལྟ་Prime Minister ཞུ་གི་རེད། དེ་གི་སྐུ་ཚབ་ད་ལྟ་ཡུལ་སྐོར་སྤྲོ་འཆམ་གྱི་བློན་ཆེན་མཇལ་འཕྲད་གནང་པ་རེད། དེ་ནས་ད་ལྟ་འདིའི་ཁུལ་ལ་ཆབ་སྲིད་ཀྱི་ཚོགས་པ་ཁག་གི་ད་ལྟ་གྲོས་ཚོགས་ཀྱི་འཐུས་མི། དེ་ནང་བཞིན་གྱི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ། གནད་ཡོད་ཀྱི་མི་སྣ། ཨོ་དེ་འདི་མཇལ་འཕྲད་གནང་ཡ་དང་ཨ་ནི་བོད་དོན་གནས་ཚུལ་གི་ཐོག་ལ་ཡ་གསལ་བཤད་ཞུ་ཡ་གི་མཚོན་པའི་འདི་ལས་རིམ་དེ་གྱད་དེ་ཁ་སང་དུ་གནང་གི་རེད། ལགས་སོ། ཁོང་ཅི་ད་འཇར་མ་ནི་ལ་ང་ཚོ་ཅིག་བོད་ཐོག་ལ་ཅིག་དོ་སྣང་བྱེད་མཁན་དང་ཅིག་བོད་ཐོག་ལ་ཤེས་རྟོགས་ཡོད་མཁན་དེ་མང་ལོས་ཡིན་ན། ད་ཡག་པོ་ཡོད་རེད། ད་ཕྱོགས་གཅིག་ནས་ད་ལྟ་འཇར་མན་དེ་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ་དུས་ནས་ཐུགས་སྣང་ཆེན་པོ་གནང་བསྡད་མཁན་གཅིག་རེད། གཉིས་པ་དེ་ལ་ཡུ་རོབ་ནང་ནས་ད་གཞན་གྱི་རྒྱལ་ཁབ་ཡུ་རོབ་སྣེ་ཁྲིད་གནང་མཁན་རྒྱལ་ཁབ་རྩ་ཆེན་པོ་ཞིག་སོང་ཙང་། ཡང་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1973ནས་བཟུང་སྟེ་འདས་ད་ཆིབས་བསྒྱུར་མང་ཤོས་དེ་འཇར་མན་ཁུལ་ལ་གནང་བ། ཨོ་གནས་སྟངས་དེ་འདྲས་ལ་བརྟེན་ནས་ཅིག་བོད་པའི་གནས་ཚུལ་ཐོག་ལ་ཡང་ཨ་ནི་ཐུགས་སྣང་ཆེན་པོ་གནང་བསྡད་མཁན། ད་ནང་བཞིན་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་པ་ནས། ད་ལྟ་འཇར་མན་རྒྱལ་ཡོངས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ད་རྒྱ་ཆེན་པོ་ཞེ་དྲག་རེད། ཚོགས་མི་2000ཟིན་གྱི་ཡོད་རེད། ཨ་ནི་འཇར་མན་གྱི་གྲོང་ཁྱེར་50ལས་མང་བའི་ནང་ལ་ཡ་ཨ་ནི་ཚོགས་མི་དང་ཁྱབ་ཁོངས་ཆགས་བསྡད་ཡོད་རེད། ད་ནང་བཞིན་བོད་པའི་གི་རྒྱལ་དར་སྒྲེང་འཛུགས་གནང་ཡ་ཡིན་ནའི་ད་གྲོང་སྡེ་ཕལ་ཆེར་གྱི་ནང་ལ་བྱས་ནས་གང་ལྟར་ཁྱོན་བསྡོམས་3000ལས་མང་བ་བོད་པའི་སྒྲིག་འཛུགས་གནང་ཡག་དང་འོ་དེ་འདྲས་ཀྱི་ལས་འགུལ་མང་པོ་ཅིག་ཡོད་པ་དེ་ཚོ་བོད་པའི་གི་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་དེ་ད་ཞེ་དྲག་ཡག་པོ་གནང་མཁན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་ལ། ལགས་སོ། ལགས་སོ། ཁོང་ད་ད་རེས་འདི་ཁོང་སྲིད་སྐྱོང་མཆོག་གི་འདི་མཛད་རིམ་དེ་ག་འདྲས་སེ་ག་འདྲས་ད་རེས། ད་རེས་དགོང་དག་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་ལ་ཡ་ཕེབས་རེད། འདི་སྐབས་ལ་ཡ་ད་འཇར་མན་ཨ་ནི་མངའ་ཁོངས་ཡོངས་རྫོགས་ནས་ཀྱི་ཕལ་ཆེར་འཐུས་མི་ད་ནང་བཞིན་སྐུ་མགྲོན་བྱས་ནས་བརྒྱ་ཕྲག་གཅིག་བརྒལ་བ་ཅིག་ཕེབས་ཀྱི་ཡོད་པ་རེད། བྱས་ན་དེའི་ཐོག་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གདན་འདྲེན་ཞུས་ནས་དགོང་དག་ཕྱག་ཚོད་4དང་ཕྱེད་ཀ་ནས་ཀྱང་ཕྱག་ཚོད་2ཀྱི་རིང་ག་ཨ་ནི་བོད་དོན་གནས་ཚུལ་དང་གཏམ་བཤད་གནང་ཡག་གི་ལས་རིམ་ཅིག་ཡོད་རེད་ལ། དེ་གྲུབ་པའི་གཞུག་གུ་ནས་ཨ་ནི་འདི་འཇར་འགོད་ཁུལ་ལ་གནས་བསྡད་མཁན་ང་ཚོ་བོད་རིགས་མི་མང་ཚོ་ལ་ཟུར་དུ་བཀའ་སློབ་ཅིག་དེ་བཀའ་སློབ་གྲུབ་པའི་གཞུག་གུ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་འཇར་འགོད་བོད་རིགས་ཚོགས་པ་ཐུན་མོང་གི་ཐོག་ནས་ཨ་ནི་སྐུ་མགྲོན་རྣམ་པ་ཚོ་ལ་ཨ་ནི་གསོལ་ཚིགས་ལས་འགུལ་གནང་ཡ་དང་གཞས་སྣ་འཁྲབ་སྟོན་གནང་ཡ་ཨོ་དེ་འདྲས་ཀྱི་རིམ་པ་ཅིག་ཡོད་རེད། ཨ་ནི་སང་ཉིན་ཕར་འབར་ལིན་ལ་ཕེབས་ཡ་རེད། ཁོང་ད་རེས་ད་འདི་དཔལ་ལྡན་སྲིད་སྐྱོང་མཆོག་འཇར་མ་ནི་ལ་ཡ་ཆིབས་གནང་འདི་ང་ཚོ་ཅིག་སྐུ་ཚབ་དོན་གཅོད་ཁང་དང་ཅིག་འཇར་མ་ནི་ནང་ལ་ཡོད་པའི་ཅིག་བོད་དོན་རྒྱབ་སྐྱོར་ཚོགས་ཟུང་འབྲེལ་ཐོག་ལ་འདི་དབུ་ཁྲིད་གནང་བའི་འདི་ན་ག་འདྲ་ཟེར་ན། མགྲོན་འབོད་ཞུ་མཁན་ག་འདྲ་ཟེར་ན། ད་ད་ལྟ་མགྲོན་འབོད་གནང་མཁན་དེ་བོད་དོན་རྒྱབ་སྐྱོར་ཚོགས་པ་རང་རེད། དེ་ནས་ཀྱི་དེ་གི་མཛད་རིམ་དེ་ཚོ་ད་ལྟ་དོན་གཅོད་ལས་ཁུངས་རེད། ད་ནང་བཞིན་ད་ ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ང་ཚོ་ཐུན་མོང་གི་ཐོག་ནས་ད་ལྟ་མཛད་རིམ་གོ་སྒྲིག་ཞུ་ཡ་དེ་འདུག་སེ་གནང་གི་ཡོད་རེད། ལགས་སོ། ཨ་ནི་དགོངས་པ་འདི་ད་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་ལྟ་འཇར་མ་ནི་གི་ད་ལྟ་ཞུ་རིང་ག་ཡ་ཅིག་ཡ་འཇར་མ་ནི་གི་རྒྱལ་ཡོངས་གྲོས་ཚོགས་ནང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་མི་དང་ཡང་འདི་ཅིག་གཞུང་གི་དབུ་ཁྲིད་འདྲ་དང་ཅིག་མཇལ་འཕྲད་གནང་གི་ཡོད་པའི་གནས་ཚུལ་ཞུ་བྱས་ཙང་དེ་ཚོ་ག་འདྲ་ཟེར་ན། ལགས་རེད། ད་སང་ཉིན་འབར་ལིན་ལ་ཕེབས་ཀྱི་ཡོད་རེད། ད་འབར་ལིན་ལ་དབུས་གཞུང་གི་ལས་ཁུངས་ཡོད་པ་སོང་ཙང་དེ་ད་ལྟ་གནད་ཡོད་མི་སྣ་ཚོ་མཇལ་འཕྲད་ཡོད་རེད། ཨ་ནི་ད་ལྟ་བོད་དོན་གྲོས་ཚོགས་རྒྱབ་སྐྱོར་ཚོགས་པ་གི་ལྷན་དུ་ཚོགས་འདུ་ད་ནང་བཞིན་ད་ལྟ་དེ་འཇར་མན་གྱི་ཨ་ནི་གཞུང་འབྲེལ་གྱི་བརྙན་འཕྲིན་ལས་ཁུངས་ཀྱི་བརྒྱུད་ནས་ཐད་གཏོང་གི་བཅར་འདྲི་ཞུ་ཡ་དེ་མཚོན་པའི་འོ་དེ་ལས་དོན་དེ་ག་དེ་ཆ་ཚང་ཡོད་རེད། ལགས་སོ། ད་ལྟ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཕ་གིར་བཞུགས་རྒྱུན་རིང་ལ་ཡང་ཅིག་གསར་འགྱུར་ལས་རིགས་ཁག་དང་གསར་འགྱུར་ལས་རིགས་ཁག་དང་གསར་འགོད་པ་དང་ཅིག་དྲི་བ་དྲིས་ལན་འདྲ་ཁྱེར་ཡོད་ན་མེད་ན། དེ་འདྲའི་གཅིག་གཉིས་ཤིག་ཡོད་རེད། ད་ལྟ་ཁ་སང་ཧེ་སན་ལ་འཇར་མན་རྒྱལ་ཡོངས་ཀྱི་ད་ལྟ་ཚགས་པར་རྒྱག་ས་ཞིག་ཡོད་རེད། དེའི་ནང་ལ་བཅར་འདྲི་གཅིག་ཞུས་པ་རེད། དེ་ནས་ད་ལྟ་འབར་ལིན་ལ་གཅིག་གཉིས་ཤིག་ཡོད་རེད། ལགས་སོ། ཡང་ཁྱེད་རང་དགོངས་དོན་ཅི་ལ་ཐུགས་རྗེ་གནང་ཞུ་མ་འདྲ། ལགས་སོ། ལགས་སོ། ཐུགས་རྗེ་གནང་། དགོངས་ད་ལྟ་མཛད་རིམ་ཚར་བ་ཅིག་ལ་ཡང་ཐུགས་རྗེ་སེམས་ཀྱི་སོ་ཁ་ཁྱེར་སོ་དགོངས་འགལ་མེད། གལ་ཆེ་གང་གནང་ཐབས་མི་འདུག་ལགས་སོ། ལགས་སོ། ལགས་སོ། གོང་དང་བཅར་ཟེར་ནས་སུད་སི་བོད་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་རེད། སྐུ་ངོ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། བལ་ཡུལ་དུ་རྒྱལ་དོན་འཚམས་འདྲི་སུ་ཕེབས་པ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས། ཧིན་རྡུ་དང་ནང་པའི་གནས་ས་གྲགས་ཅན་ཁག་ཏུ་གནས་གཟིགས་སུ་ཕེབས་པ་དང་། བལ་ཡུལ་གྱི་སྲིད་བློན་ཨོ་ལི་དང་ལྷན་དུ་རྒྱ་གར་གྱི་མ་རྩ་འཛུགས་རྒྱུའི་ཆུ་མཛོད་གློག་ཁང་གི་རྨང་གཞི་བཏིང་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གཟའ་པ་སངས་དང་གཟའ་སྤེན་པ་བཅས་ཉིན་གཉིས་ཀྱི་རིང་བལ་ཡུལ་དུ་གཞུང་འབྲེལ་སྐོར་སྐྱོད་དུ་ཕེབས་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་ཁ་ཌ་ཀ་པྲ་སཱད་ཨོ་ལི་དང་ལྷན་དུ་གཟའ་སྤེན་པའི་ཉིན་ཆུ་མཛོད་གློག་ཁང་གི་ལས་གཞིའི་རྨང་གཞི་འདིང་རྒྱུ་ཕེབས་ཡོད་པ་དང་། དེའི་རྗེས་སུ་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག་གཟའ་པ་སངས་ཉིན་ཇ་ནག་པུར་དུ་ཕེབས་པ་ནི་ཧིན་རྡུའི་ལྷ་ཁང་རྩ་ཆེན་དུ་གནས་གཟིགས་ཕེབས་པ་དང་། དམངས་ལ་གསུང་བཤད་གནང་བའི་སྐབས་སུ་མི་མང་སྟོང་ཕྲག་མང་པོ་འཛོམས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐོར་སྐྱོད་ཕེབས་པ་དང་འབྲེལ་བལ་ཡུལ་དུ་གནས་བཞུགས་སྤྱི་འཐུས་ཟུར་པ་ཚེ་བརྟན་ནོར་བུ་ལགས་ལ་ང་ཚོས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བལ་ཡུལ་དུ་གནས་བཞུགས་སྤྱི་འཐུས་ཟུར་པ་ཚེ་བརྟན་ནོར་བུ་ལགས་ལ་བཀའ་འདྲི་ཞུ་གི་ཡིན། སྤྱི་འཐུས་ཟུར་པ་ཚེ་བརྟན་ནོར་བུ་ལགས། ཨ་ནི་ང་ཚོ་ད་རེས་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡ་དང་། ད་རྒྱ་གར་གྱི་སྲིད་བློན་བལ་ཡུལ་ལ་ཕེབས་ཡ་འདིའི་ཐོག་ལ་ཨ་ནི་བལ་ཡུལ་གྱི་གསར་ལམ་ཁག་རེད། དམངས་ཁྲོད་ལ་ཡིན་ན་གཟིགས་ཚུལ་ག་འདྲས་ཡོད་ན། ད་ད་རེས་ཀྱི་ཨ་ནི་རྒྱ་གར་སྲིད་བློན་དེ་ཆིབས་བསྒྱུར་གནང་ཡ་འདི་སྤྱི་བཏང་གི་སྔ་མོའི་གི་ད་ཅིག་ཚགས་པར་དང་གསར་འགྱུར་ནང་ཐོན་པ་དང་བསྡུར་བ་ཡིན་ན་ཅིག་ག་རེ་ཟེར་རེད། དེའི་སྐོར་ལ་ཡ་ད་རྩོམ་འབྲི་ལ་སོགས་པ་གནས་ཚུལ་ལ་སོགས་པ་དེ་ཚོ་ཅིག་འཇམ་པོ་དང་ཡ་རབས་པོ་དང་ཨ་ནི་རྒྱལ་ཁབ་གཉིས་ཀྱི་མཐུན་སྒྲིལ་ཡར་བཏང་ཡ་དང་དེ་འདྲའི་གི་གཞི་རྩ་བྱས་ཏེ་ད་དེའི་བར་དུ་ལ་ཡ་དཀའ་ངལ་མང་པོ་འཕྲད་ཡོད་རེད། དེ་ཚོ་ལ་གླེང་སློང་ཞེ་དྲག་མེད་པའི་གི་ཐོག་ནས་ཨ་ནི་ཅིག་ད་མ་འོངས་པ་ལ་ཡ་གོམ་པ་མདུན་སྤོས་བྱས་རང་གི་བསམ་བློ་བཏང་སྟེ་སྔ་མོའི་གི་ད་དཀའ་ངལ་འཕྲད་པའི་གི་ད་ལོ་རྒྱུས་དེ་ཚོ་ཕར་གཡུག་ཨ་ནི་ལེའུ་གསར་པ་ཅིག་འགོ་བཙུགས་ཀྱི་ཡིན་ཟེར་གི་དེ་འདྲ་ཟེར་གི་ད་ད་རེས་ཀྱི་ཨ་ནི་རྒྱ་གར་སྲིད་བློན་དེ་ཕེབས་པ་དེ་ལ་ཡ་ཅིག་གཞུང་དང་མི་མང་དང་ཚང་མས་ཀྱི་སྔོན་མ་དང་མ་འདྲ་བའི་ཅིག་དོ་སྣང་གསར་པ་ཅིག་དང་ལྷག་པར་དུ་རྒྱ་གར་གྱི་ད་སྲིད་བློན་ཆ་བཞག་ན་ཐེངས་གསུམ་ཅིག་གི་ད་ཁོ་རང་ད་ལྟ་འདི་ལོ་ཁ་ཤས་དེའི་ནང་ཐེངས་གསུམ་ཅིག་གི་བལ་ཡུལ་ཆིབས་བསྒྱུར་གནང་ཡོད་རེད། དེ་ཨ་ནི་ལོ་རྒྱུས་ཀྱི་ནང་ལ་འཁོད་འོས་པ་ཅིག་ད་སྲིད་བློན་གཅིག་ད་ལྟ་ཁོ་རང་ལོ་ལྔ་འགྲོ་གི་ཡོད་མ་རེད། འོས་འདེམས་ཆགས་ནས་དེ་འདྲ་ཅིག་གི་དུས་ཚོད་ནང་ལ་ཨ་ནི་ཐེངས་གསུམ་སླེབས་པ་འདི་ལོ་རྒྱུས་ལ་གཟིགས་ཡིན་ནའི་ལོ་རྒྱུས་ནང་ལ་ཨ་ནི་ཅིག་འཁོད་འོས་པ་ཅིག་དང་ལྷག་པར་དུ་ཁོ་རང་ཨ་ནི་ཅིག་ཧིན་རྡུའི་གི་ཆོས་ལུགས་དང་རིག་གཞུང་གོམས་གཤིས་ཨ་ནི་དེ་ཚོ་ཚང་མའི་གི་མ་འགྲེལ་བཤད་ཀྱི་ཐོག་ནས་ཨ་ནི་བལ་ཡུལ་དང་རྒྱ་གར་འདི་ཨ་ནི་ཐུན་མོང་མ་ཡིན་པའི་རྒྱལ་ཁབ་ཡིན་ཁ་སོ་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཡོད་པའི་རྒྱལ་ཁབ་གཉིས་ཡིན་པ་དང་འདིའི་གི་རིག་གཞུང་འདི་ཨ་ནི་ད་ལྟའི་གི་ཨ་ནི་ཆབ་སྲིད་ཀྱི་ལོ་རྒྱུས་དང་དེ་ལས་ཐག་རིང་བ། གཏིང་ཟབ་ཡོད་པའི་སྐོར་གསུངས་བྱས་ད་གང་ལྟར་ཁོ་རང་གཉིས་ཀྱི་འབྲེལ་བ་འདི་ཨ་ནི་རྦད་དེ་ཞེ་པོ་ཅིག་གཏིང་ཟབ་པོ་ཡིན་པ་དང་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཡིན་པ་གསུངས་བྱས་འདུག་སེ་བཀའ་ཕེབས་སོང་། ཨ་ནི་ལྷག་པར་དུ་བལ་ཡུལ་ངོས་ནས་ཡིན་ན་ད་ད་རེས་ཨ་ནི་རྒྱ་གར་གྱི་སྲིད་བློན་ཕེབས་དུས་ཙམ་ནས་ད་འདི་རྦད་དེ་ ཆབ་སྲིད་ཀྱི་ཐོག་ནས་ཨ་ནི་སྲིད་བློན་ཟེར་བ་གཅིག་པོ་མ་ཡིན་པ་ཨ་ནི་གནས་སྐོར་དང་སེམས་ཉེ་པོ་བྱེད་ཡ་དང་རྒྱལ་ཁབ་གཉིས་ཀྱི་ཨ་ནི་སྙིང་གི་སྙིང་ལ་ཡ་གཅིག་སྙིང་གཅིག་མི་གཅིག་སྙིང་གི་ཕ་ཆོས་ལ་ཡ་སྐད་ཆ་བཤད་ཡོད་རེད། སྙིང་དང་སྙིང་ཐུག་སྟེ་སྐད་ཆ་བཤད་ཡོད་རེད། དེ་འདྲའི་གི་རྣམ་འགྱུར་ཡོད་པའི་གི་ཨ་ནི་ཅིག་ག་རེ་ཟེར་རེད། མཇལ་འཕྲད་དེ་བྱུང་ཡོད་རེད་ཟེར་ཏེ་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་པ་ལགས། ལགས་ལགས་སོ། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། རྒྱ་གར་གྱི་ཚགས་པར་Times of India་ནང་ལ་ཡིན་ནའི་ཁ་སང་ད་དུང་སྲིད་བློན་མཆོག་ཕེབས་ཡ་དེ་ཡིན་ན་2015་ལོའི་བལ་ཡུལ་གྱི་རྩ་ཁྲིམས་གསར་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་མཚོན་གྱི་ཡོད་པ་དང་། ད་བཟང་ཕྱོགས་རྣམ་འགྱུར་དེ་འདྲ་ཅིག་གནས་ཚུལ་ཐོན་གྱི་འདུག་ཁ་སང་ཡིན་ན་ཇ་ནག་པུར་ལ་ཕེབས་འདུག་ཨ་ནི་གཟའ་སྤེན་པ་ཉིན་ཀ་ལ་ཧིན་རྡུའི་གནས་ས་པ་ཤུ་པ་ཏི་ནཱཐ་དང་ཨ་ནི་མུས་ཏང་ལ་ལྷོ་མུས་ཏང་ལ་ཡོད་པའི་མུག་ཏི་ནཱཐ་ལ་ཕེབས་པ་རེད། དེ་འདྲའི་གནས་ཚུལ་ཐོན་གྱི་འདུག་གནས་ས་ཁག་ཅིག་དེ་ནི་ཧིན་རྡུ་དང་ནང་པ་གཉིས་ཀ་གི་ངོས་ནས་ནི་རྩ་ཆེན་པོ་བརྩི་གི་ཡོད་རེད། དེ་འདྲའི་ཅིག་གསུང་གི་འདུག་འདིའི་སྐོར་ངོ་སྤྲོད་གནང་རོགས་གྱིས། ད་ད་ལྟ་ཨ་ནི་རྒྱ་གར་གྱི་སྲིད་བློན་ཁོ་རང་འདིར་ཕེབས་དུས་ཙང་ནས་ཨ་ནི་ང་ད་ལྟ་ད་རེས་ཀྱི་ཨ་ནི་ད་ལྟ་བལ་ཡུལ་ཡོང་ཡ་འདི་ཨ་ནི་རེད། ཆབ་སྲིད་རང་གི་ཆེད་དུ་དང་ཆབ་སྲིད་ཀྱི་ཨ་ནི་གཟིགས་སྐོར་ཅིག་མ་ཡིན་པའི་ཐོག་ནས་བསྟན་པའི་གི་གཟིགས་སྐོར། ད་ང་ཚོ་བོད་པའི་གི་ཚིག་འདི་མང་པོ་ཞེ་པོ་ཅིག་བསྟན་པ་དང་བསྟན་པ་ཟེར་གྱི་ཅིག་གསུངས་འདུག་བ། བསྟན་པའི་གི་ཞབས་འདེགས་ཡིན་ན་ཡིན་གསུངས། དེ་ནང་ལ་ཚིག་ད་ག་རང་བེད་སྤྱོད་བྱས་ཏེ་ད་ད་རེས་བསྟན་པའི་གི་སྲུང་སྐྱོབ་ཀྱི་ཆེད་དུ་ཡིན་ཟེར་ཏེ། ད་གང་ལྟར་བལ་ཡུལ་དང་རྒྱ་གར་གཉིས་ཀྱི་ལོ་རྒྱུས་འདི་ཨ་ནི་ལོ་སྟོང་ཕྲག་གི་སྔོན་ནས་བྱས་ད་ལོ་རྒྱུས་ཡོད་པ་ཅིག་དང་། འདི་ད་ལྟ་ཆབ་སྲིད་ཀྱི་རྒྱལ་ཁབ་གཉིས་ཆགས་པའི་གི་ཨ་ནི་ལོ་100་200་གི་གནས་ཚུལ་མ་ཡིན་པ། དེ་ལས་གཏིང་ཟབ་པ་དང་ཐག་རིང་བ་ཡིན་པ་ད་ག་རང་ངོས་འཛིན་ཞུས་བྱས། ཁོ་རང་གི་འགྲེལ་བཤད་སྐྱོན་དུས་ད་ག་རང་ད་ད་རིང་ང་བར་དུ་གནས་མཇལ་རང་དང་ཨ་ནི་བསྟན་པ་རང་གི་སྲུང་སྐྱོབ་ཀྱི་ཆེད་དུ་དང་རྒྱལ་ཁབ་གཉིས་ཀྱི་བསྟན་པ་དེ་ཨ་ནི་བར་དུ་ཐུན་མོང་གི་ཐོག་ནས་ཨ་ནི་ད་ཧིན་རྡུའི་གི་ད་ལྟ་རིག་གཞུང་དང་གོམས་གཤིས་ཡོད་རེད་པ། དེ་ཨ་ནི་དེ་ཧི་མ་ལ་ཡ་ནས་མར་བྱས་ཡོང་བ་རེད། ཨ་ནི་དེ་ཡོང་ས་དེ་ཨ་ནི་ཡུལ་ནས་མར་བྱས་ཏེ་མར་ཡོང་བྱས་ཨ་ནི་རི་ཤི་དེ་འདྲ་གི་ཨ་ནི་མཚན་མང་པོ་གསུང་ཡ་དེ་དེ་ཚོ་ལུང་ཚང་མ་འདྲེན་བྱས་ཨ་ནི་ཤི་ཏ་ནས་བྱས་བྱས་མཚན་འདྲེན་བྱས་ཨ་ནི་མར་ད་ལྟ་དམ་པ་དེ་ཚོའི་གི་ཨ་ནི་མཚན་འདྲེན་བྱས་གང་ལྟར་རྒྱལ་ཁབ་གཉིས་དང་རིག་གཞུང་གཉིས་དེའི་གི་ལོ་རྒྱུས་འདི་ཨ་ནི་སུ་གང་གིས་དེ་ལ་ཡ་བཀག་སྡོམ་བྱེད་ཐུབ་པ་དང་དེ་ལ་ཡ་སྐྱོན་བརྗོད་བྱེད་ཐུབ་པ་དང་དེའི་གི་ཨ་ནི་དཀའ་ངལ་ཆུང་ཆུང་ལ་བལྟས་བྱས་ཨ་ནི་བོད་པའི་ལོ་རྒྱུས་བསུབ་ཐུབ་པ་དང་དེ་འདྲ་མེད་པའི་སྐོར་ལ་ནན་པོ་ཞེ་པོ་ཅིག་བཀའ་སྩལ་བྱས་གང་ལྟར་ད་འདིའི་གི་བསྟན་པ་འདི་ང་རང་གཉིས་ཐུན་མོང་གི་ཐོག་ནས་ཨ་ནི་སྐྱབས་དགོས་ཀྱི་རེད་ཟེར་ཏེ་འདི་འདྲ་བཀའ་སྩལ་སོང་། དེ་འདྲ་ཡིན་པ་སོང་ཙང་ད་བལ་ཡུལ་དང་ཨ་ནི་སྙིང་ཉེ་པོ་ཞེ་དྲག་བྱེད་ཡ་གི་སེམས་འདུན་ཡོད་པའི་རྣམ་འགྱུར་བསྟན་ཡོད་རེད། དེ་ག་ནང་བཞིན་ཡང་ཆུ་མཛོད་གློག་ཁང་གི་ལས་གཞི་ཆེ་ཤོས་ཅིག་ནི་རྒྱ་གར་གྱི་མ་རྩ་བཙུགས་ཡོད་རེད། ད་དེའི་ལས་གཞི་དེའི་རྨང་གཞི་དེ་དེ་རིང་བཏིང་བ་འདྲ། དེ་སྐོར་གསུང་ཡ་ཡོད་ན། ལགས་རེད། ད་དེ་ཨ་རུན་གསུམ་པ་ཟེར་ཡ་དེ་ད་ལྟ་བལ་ཡུལ་ནང་ལ་ཆུ་མཛོད་ཀྱི་ཅིག་ལས་ཀ་ད་འགོ་བཙུགས་ནས་ལོ་མང་པོ་འགྲོ་གི་ཡོད་རེད། རྙོག་དྲ་མང་པོ་བྱུང་གི་རེད། དེའི་ཐད་ལ་དཀའ་ངལ་མང་པོ་བྱུང་བ་དུས་ཚོད་ལ་བཟོ་མ་ཐུབ་བྱས་དེ་འདྲ་གི་ཅིག་དཀའ་རྙོག་མང་པོ་ཅིག་བྱུང་ཡོད་རེད། ད་ཡིན་ནའི་ད་རེས་ཀྱི་དུས་ཚོད་དེ་ཨ་ནི་མི་རྒྱལ་ཁབ་གཉིས་ཀྱི་དཔོན་པོ་གཉིས་ནས་ད་དེ་དབུ་འཛུགས་ཞུ་ཡ་དང་དེ་ཨ་ནི་ཅིག་རྒྱ་གར་གཞུང་གཅིག་པུ་མ་ཡིན་པ་དེའི་ནང་ལ་ད་ལྟ་རྒྱ་གར་གཞུང་དང་ཨ་ནི་ཧི་མ་ཅལ་མངའ་སྡེ་གཞུང་གཉིས་ཀྱི་ཐུན་མོང་གི་དེ་ག་རེ་ཟེར་རེད། ད་ཆ་དངུལ་ཡོད་ས་རེད། དེ་འདྲ་གི་ཐུན་མོང་གི་ཨ་ནི་ཅིག་ཀམ་པ་ནི་ཆེན་པོ་ཅིག་རེད་ཤག་དེའི་གི་ད་དེ་ཆེན་པོ་ཡིན་པ་དང་ཨ་ནི་དེ་ལ་དེ་ཆུ་མཛོད་ཀྱི་ད་ཅིག་ག་རེ་ཟེར་རེད། ག་རེ་ཟེར་རེད། ད་གློག་གི་ལས་ཀ་དེ་ལ་ཡ་རྙོག་དྲ་ཞེ་དྲག་ཡོད་རེད། གང་ཡིན་ཟེར་ན་རྒྱ་གར་གྱི་ཀམ་པ་ནི་ཆེན་པོ་དེ་ཚོའི་ཐོག་ལ་དོ་སྣང་བྱེད་ཀྱི་ཡོད་རེད། རྒྱ་ནག་གི་ཀམ་པ་ནི་ཆེན་པོ་དེ་ཚོའི་དོ་སྣང་བྱེད། དེ་མ་ཡིན་པའི་ཕྱི་རྒྱལ་གྱི་ཀམ་པ་ནི་ཆེན་པོ་དེ་ཚོ་མང་པོ་ཅིག་གིས་ད་བལ་ཡུལ་གྱི་གློག་ཀླད་ཆུ་བརྒྱུད་ནས་གློག་ཀླད་བཟོ་གྲྭ་བཙུགས་ཡ་དེ་ཚོ་ལ་ཨ་ནི་ཅིག་མ་འོངས་པ་ལ་ཁེ་ཕན་ཞེ་དྲག་ཡོད་པ་སོང་ཙང་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་ཅིག་འདིར་བསྡད་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་འདི་ལ་དཀའ་ངལ་མང་པོ་ཆགས་ཡོད་རེད། ཡིན་ན་ད་ད་རེས་དངོས་སུ་དཀའ་ངལ་དེ་སེལ་བྱས་ཨ་ནི་དེ་གོམ་པ་མདུན་སྤོས་བྱེད་ཡ་གི་དུས་ཚོད་ཅིག་ཆགས་ཡོད་རེད། དེ་ཡས་ཨ་ནི་ཅིག་རྒྱ་གར་གྱི་སྲིད་འཛིན་ཕེབས་པའི་སྐབས་དེ་ཨ་ནི་ཅིག་དབུ་འཛུགས་ཞུ་ཡ་བྱུང་ཡོད་དུས་ཙང་ནས་ཨ་ནི་ཁོ་རང་ཚོ་གཉིས་ཆ་ལ་ཅིག་བྱས་རྗེས་རྣམ་པ་གསར་པ་ཅིག་བསྟན་ཡ་ཡོད་པའི་ངོས་འཛིན་བྱས་ཏེ་ཨ་ནི་ད་མ་འོངས་པ་ལ་མུ་མཐུད་ནས་ད་ད་ལྟའི་གི་གོམ་པ་མདུན་སྤོས་འདི་ཨ་ནི་མུ་མཐུད་ནས་འགྲོ་ཐུབ་ཡ་གི་ཨ་ནི་རེ་བ་ཡོད་ཟེར་ཏེ་ཁོ་རང་གིས་འདི་འདྲ་གསུངས་ཀྱི་འདུག་ལགས། ལགས་ལགས་སེ། བལ་ཡུལ་ནས་སྤྱི་འཐུས་ཟུར་པ་ཚེ་བརྟན་ནོར་བུ་ལགས་ང་ཚོ་ལ་ད་རེས་སྲིད་བློན་མོ་དི་བལ་ཡུལ་ལ་ཕེབས་པ་དང་འབྲེལ་ནས་ཨ་ནི་འགྲེལ་བརྗོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོས་ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། སི་ཁྲོན་ནང་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་སྟེ་མི་ལོ་10་འགྲོ་བའི་སྐབས་དང་བསྟུན་ཏེ། ས་ཡོམ་འདི་བརྒྱབ་པའི་རྗེས་ཛ་དྲག་སྐྱོབ་གསོའི་ལས་མི་དང་ རོགས་སྐྱོབ་ཚོགས་པ་སོགས་ཀྱིས་སྲོག་སྐྱོབ་དང་ཛ་དྲག་སྐྱོབ་གསོའི་ལས་འགུལ་བྱས་ཡོད་པར། རྒྱ་ནག་གཞུང་གི་གནས་འཕྲིན་དྲ་རྒྱའི་བརྒྱུད་ལམ་ཝེ་པོ་སོགས་ཀྱི་བརྒྱུད་ལམ་ནས་དེ་རིང་སྤྱི་ཟླ་5་པའི་ཚེས་12་ཀྱི་ཉིན། ཐུགས་རྗེ་ཆེ་ཞུ་བའི་ཉིན་མོར་སྲུང་བརྩི་ཞུས་ཡོད་པར། དྲ་རྒྱའི་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་མཁན་ཚོས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པའི་གནས་ཚུལ་དེ་ཕུན་ཚོགས་ལགས་ཕྱོགས་སྒྲིག་དང་སྙན་ཞུ་གནང་གི་རེད། ད་ནས་ལོ་10འི་གོང་སྟེ་ཕྱི་ལོ་2008་ཀྱི་སྤྱི་ཟླ་5་པའི་ཚེས་12་ཉིན་རྒྱ་ནག་ནུབ་ཕྱོགས་ཀྱི་ཞིང་ཆེན་ཟི་ཁྲོན་གྱི་གྲོང་ཁྱེར་ཝན་ཁྲོན་དང་དེའི་ཉེ་འཁོར་དུ་ས་ཡོམ་འཇལ་བྱེད་ཀྱི་འཕྲུལ་འཁོར་རིག་ཊར་སི་ཀེལ་གྱི་ཨང་ཚད་7.9་བྱས་པའི་ས་ཡོམ་ཞིག་བརྒྱབ་སྟེ་མི་87000་ལ་སྲོག་སྐྱོན་དང་37000་ཙམ་ལ་རྨས་སྐྱོན་བྱུང་ཡོད་པ་དང་། ས་ཡོམ་དེའི་རྐྱེན་གྱིས་གྲོང་ཁྱེར་དེ་དང་དེའི་ཉེ་འཁོར་གྱི་སློབ་གྲྭ་7444་ལ་རྡིབ་སྐྱོན་བྱུང་ཡོད་པས། ས་ཡོམ་དེའི་ནང་ལ་སློབ་ཕྲུག་5335་ལ་སྲོག་སྐྱོན་བྱུང་ཡོད་པ་རེད། རང་བཞིན་འབྱུང་བའི་འཇིགས་པ་དེའི་རྐྱེན་གྱིས་མངའ་ཁུལ་དེའི་མི་མང་ས་ཡ་5འི་སྡོད་གནས་མེད་པ་བཟོས་ཡོད་རེད། ས་ཡོམ་གྱི་ཆག་སྒོ་དེ་བྱུང་སྟེ་ལོ་10་འགྲོ་གི་ཡོད་རུང་། ཡིན་ན་ཡང་གནོད་སྐྱོན་གོད་ཆག་ཐེབས་པའི་མི་མང་པོ་ཞིག་ལ་རྒུད་སྐྱོབ་ཀྱི་རོགས་རམ་གང་ཡང་རག་མེད་པའི་ཐོག་ལ། ས་ཡོམ་དེའི་ནང་ལ་སློབ་གྲྭའི་ཁང་པ་མང་པོ་ཞིག་ལ་རྡིབ་སྐྱོན་ག་རེ་བྱས་ཏེ་བྱུང་ཡོད་སྐོར་རྒྱ་གཞུང་གིས་གསལ་བཤད་ད་དུང་ཡང་བྱེད་ཀྱི་མེད་པའི་སྐབས་འདིར། རྒྱ་ནག་གཞུང་གིས་དེ་སྔོན་ས་ཡོམ་དེ་བརྒྱབ་པའི་རྗེས་ལ་ཛ་དྲག་སྐྱོབ་གསོའི་ལས་མི་དང་རོགས་སྐྱོབ་ཚོགས་པ་སོགས་ཀྱིས་རོགས་སྐྱོབ་དང་ཛ་དྲག་གི་སྐྱོབ་གསོའི་ལས་འགུལ་བྱས་ཡོད་པར། གནས་འཕྲིན་དྲ་རྒྱའི་བརྒྱུད་ལམ་ཝེ་པོ་སོགས་ཀྱི་བརྒྱུད་ནས་དེ་རིང་ཕྱི་ཟླ་5་པའི་ཚེས་12་ཉིན་མོ་དེ་བཞིན་ཐུགས་རྗེ་ལེགས་འབུལ་གྱི་ཉིན་མོར་སྲུང་བརྩི་ཞུ་བའི་ལས་འགུལ་ཞིག་འགོ་འཛུགས་བྱས་ཡོད་པར། གནས་འཕྲིན་དྲ་རྒྱའི་བརྒྱུད་ལམ་ནས་གནས་ཚུལ་ཁྱབ་སྤེལ་བྱེད་མཁན་ཚོས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་བཞག། དྲ་རྒྱའི་བརྒྱུད་ནས་གནས་ཚུལ་འབྲི་མཁན་ཞིག་གིས་ས་ཡོམ་དེའི་ནང་ལ་མི་ཁྲི་ཕྲག་མང་པོར་སྲོག་སྐྱོན་བྱུང་ཡོད་པ་ཚང་མས་ཤེས་ཀྱི་ཡོད་བཞིན་དུ། རྒྱ་ནག་གཞུང་གིས་ཐུགས་རྗེ་ལེགས་འབུལ་གྱི་ཉིན་མོར་སྲུང་བརྩི་ཞུ་གི་ཡོད་པ་དེ་ནི་ཡ་མཚན་ཞིག་རེད་ཅེས་དང་། ཡང་ཡི་གེ་འབྲི་མཁན་གཞན་ཞིག་གིས་དངོས་འབྲེལ་བྱས་པ་ཡིན་ན། དེ་རིང་གི་ཉིན་མོ་དེ་ནི་དྲན་གསོའི་ཉིན་མོར་སྲུང་བརྩི་ཞུ་དགོས་པ་ཞིག་རེད་ཅེས་བཀོད་བཞག། ཡང་ཡི་གེ་འབྲི་མཁན་མི་གཞན་པ་གཅིག་གིས་དེ་རིང་གི་ཉིན་མོ་དེ་ནི་ས་ཡོམ་གྱི་གོད་ཆག་ཕོག་པའི་མི་མང་གི་ཉིན་མོའམ། མྱ་ངན་གྱི་ཉིན་མོའམ་ངོ་ཚ་དགོས་པའི་ཉིན་མོར་སྲུང་བརྩི་ཞུ་གི་རེད་ཅེས་བཀོད་ཡོད་འདུག། ལྷོ་ཕྱོགས་རྒྱ་ནག་གི་ཞོགས་པའི་གསར་ཤོག་གིས་སྤེལ་བའི་གནས་ཚུལ་ཞིག་གི་ནང་ལ། ས་ཡོམ་གྱིས་གནོད་སྐྱོན་གོད་ཆག་ཐེབས་པའི་མི་མང་ཚོས་འདས་པའི་ལོ་10འི་ནང་དེར་ས་ཡོམ་དེའི་ནང་ལ། སློབ་ཕྲུག་གི་ཕ་མ་མང་པོ་ཞིག་གིས་ས་ཡོམ་དེའི་ནང་ལ་དམིགས་བསལ་གྱི་སློབ་གྲྭ་མང་པོ་ཞིག་ལ་རྡིབ་སྐྱོན་ག་རེ་བྱས་ཏེ་བྱུང་ཡོད་སྐོར་དྲི་རྩད་རྒྱུན་མཐུད་དེ་བྱས་པའི་ལན་དུ། རྒྱ་ནག་གཞུང་གིས་སློབ་ཕྲུག་དེ་ཚོའི་ཕ་མ་རྣམས་ཀྱི་ཐོག་ལ་ཆུ་ཚོད་24འི་རིང་ལ་བྱ་ར་བྱས་པ་དང་། ཁ་ཤས་ལ་ཉེན་རྟོག་པས་བཙོན་འཇུག་དོ་དམ་བྱ་རྒྱུའི་སྡིགས་ར་བཏང་པ་སོགས་ཀྱི་ཉེན་བརྡ་བཏང་ཡོད་འདུག། རྒྱ་ནག་ནང་ལ་སྤྱི་དམངས་ཀྱི་ཐོབ་ཐང་ལས་འགུལ་བྱེད་མཁན་རྒྱ་རིགས་ཏན་ཀྲུའུ་རེན་གྱིས་ཕྱི་ལོགས་ཀྱི་མི་ཚོར་ཕྱི་ཟླ་5་པའི་ཚེས་12་ཉིན་མོ་དེ་བཞིན་དྲན་གསོའི་ཉིན་མོ་ཞིག་ཡིན་མོད། ཡིན་ན་ཡང་ས་ཡོམ་གྱི་དོ་ཕོག་ཐེབས་མཁན་ཕ་མ་ཚོར་སོ་སོའི་ཕྲུ་གུ་བུ་ཕྲུག་རྣམས་དང་ཁ་བྲལ་ཏེ་ཡིད་གདུང་བྱེད་པའི་ཉིན་མོ་ཞིག་རེད། ཕ་མ་དེ་ཚོར་དཔལ་འབྱོར་གྱི་གུན་གསབ་དགོས་ཀྱི་ཡོད་མ་རེད། ཁོ་ཚོར་ག་རེ་དགོས་ཀྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་ཁོ་ཚོར་དགོངས་སེལ་ཞུ་དགོས་ཀྱི་ཡོད་པ་དེ་རེད་ཅེས་བཤད་བཞག། ས་ཡོམ་བརྒྱབ་སའི་གྲོང་ཁྱེར་ཝན་ཁྲོན་སོགས་ཀྱི་ནང་ལ་སློབ་གྲྭ་མང་པོ་ཞིག་ལ་རྡིབ་སྐྱོན་ག་རེ་བྱས་ཏེ་བྱུང་ཡོད་སྐོར། སྤྱི་དམངས་ཐོབ་ཐང་གི་ལས་འགུལ་བྱེད་མཁན་ཀྲན་ཀྲུའུ་རོང་གིས་ཞིབ་འཇུག་གི་ལས་འགུལ་ཞིག་འགོ་འཛུགས་བྱས་ཡོད་རུང་། ཡིན་ན་ཡང་རྒྱ་ནག་གཞུང་གིས་ཁོ་པས་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་ཐབས་བྱས་པའི་ལས་འགུལ་ཞིག་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཏེ་བཙོན་འཇུག་དོ་དམ་བྱས་ཏེ་ཕྱི་ལོ་2014་ལོར་ཁོ་པ་གློད་གྲོལ་ཐོབ་ཡོད་རེད། རི་མོ་བྲིས་མཁན་དང་སྤྱི་དམངས་ཀྱི་ཐོབ་ཐང་ལས་འགུལ་བྱེད་མཁན་རྒྱ་རིགས་ཨའི་ཝའི་ཝའི་ཡིས་ཀྱང་སི་ཁྲོན་གྱི་ས་ཡོམ་ནང་ལ་སྲོག་སྐྱོན་བྱུང་བའི་མི་མང་གི་ཐོ་གཞུང་ཞིག་བཟོ་ཐབས་བྱས་པའི་སྐབས་ལ། ཁོ་པ་དང་ཁོ་པའི་རོགས་པ་དང་བླངས་པ་ཚོར་རྒྱ་ནག་གཞུང་གིས་སུན་གཙེར་བཟོས་པ་དང་། ཁོ་ཚོའི་གནས་འཕྲིན་དྲ་རྒྱའི་འཕྲིན་ལམ་དེ་དག་བཀག་འགོག་བྱས་པ་དང་། རྒྱ་གཞུང་གིས་ཕྱི་ལོ་2009་ལོར་ཏན་ཀྲུའུ་རོང་ལ་ཁྲིམས་ཞིབ་བྱེད་སར་ཨའི་ཝའི་ཝའི་འགྲོ་བའི་སྐབས་ལ། རྒྱ་ནག་གཞུང་གི་བདེ་འཇགས་མི་སྣ་ཚོས་ཁོ་པར་འཛིན་བཟུང་གིས་རྡུང་རྡེག་ཚད་མེད་བཏང་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། མི་ཡན་མའམ་འབར་མ་ཡུལ་གྱི་བྱང་ཕྱོགས་ཤན་མངའ་སྡེའི་ནང་ཡོད་པའི་གྱེན་ལོག་རུ་ཁག་གིས་ད་རང་ཞོགས་པ་གཞུང་གི་དམག་མིའི་རྟེན་གཞི་གཉིས་ལ་གཏོར་རྒོལ་བྱས་ཏེ། མི་19་ཙམ་ཞིག་རྐྱེན་ལམ་བཏང་ཡོད་པ་དང་། དྲག་སྤྱོད་དེ་ཡིས་ལྕམ་ཨང་སན་སུའུ་ཅི་ཡི་རྒྱལ་ནང་ ཞི་བདེ་བརྟན་ལྷིང་བསྐྲུན་ཐབས་གནང་གི་ཡོད་པ་ཁག་ལ་དོ་ཕོག་ཡོང་སྲིད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་ཚེ་བརྟན་ཆོས་ལགས་ཕུལ་རྒྱུ་ཡིན་ཞུ་གནང་གི་རེད། དེ་རིང་སྤྱི་ཟླ་5་པའི་ཚེས་12་རེས་གཟའ་སྤེན་པའི་ཞོགས་པ་ཆུ་ཚོད་5་པའི་ཐོག་མཱན་མཱར་ཡུལ་གྱི་བྱང་ཕྱོགས་ཤཱན་མངའ་སྡེའི་ནང་ཡོད་གྱེན་ལོག་རུ་ཁག་གིས་གཞུང་གི་དམག་མིའི་རྟེན་གཞི་གཉིས་ལ་གཏོར་རྒོལ་བྱས་ཡོད་པའི་གནས་ཚུལ་སྤེལ་འདུག་དེ་ཡང་དྲག་རྒོལ་ལས་འགུལ་འདི་དག་ནི་ད་རང་ཞོགས་པ་མཱན་མཱར་དང་རྒྱ་ནག་གཉིས་ཀྱི་ས་མཚམས་ས་ཁུལ་དེར་བྱུང་ཡོད་འདུག་པ་དང་། དྲག་རྒོལ་དེའི་འོག་མི་གྲངས་19་ཙམ་ཞིག་ལ་སྲོག་སྐྱོན་དང་15་ལྷག་ཙམ་ཞིག་ལ་རྨས་སྐྱོན་ཕོག་ཡོད་པའི་སྐོར་གཞུང་གི་མགྲིན་ཚབ་པས་གསལ་སྟོན་བྱས་འདུག་དེ་ཡང་མཱན་མཱར་གྱི་བྱང་ཕྱོགས་ས་ཁུལ་དེར་ཟླ་བ་སྔོན་མའི་ནང་ནས་གཞུང་གི་བདེ་འཇགས་དཔུང་དམག་ཁག་དང་གྱེན་ལོག་རུ་ཁག་གཉིས་བར་དྲག་ཟིང་འཁྲུག་འཛིང་གི་གནས་ཚུལ་ཇེ་མང་དུ་སོང་ཡོད་འདུག་པ་དང་། ད་ལན་གྱི་གནས་ཚུལ་ཚབས་ཆེ་འདི་ཡིས་མཱན་མཱར་ཡུལ་གྱི་རྒྱལ་སྲིད་སློབ་སྟོན་པ་དང་ཕྱི་སྲིད་བློན་ཆེན་གཅིག་ལྕོགས་ཡིན་པ་ལྕམ་ཨང་སན་སུ་ཅི་ཡིས། རྒྱལ་ནང་ཞི་བདེ་བརྟན་ལྷིང་བསྐྲུན་པའི་ཐོག་ནས་དེ་སྔའི་དྲག་པོའི་སྲིད་གཞུང་གི་ལམ་ལུགས་དེ་ནས་མང་གཙོའི་སྲིད་གཞུང་གི་ལམ་ལུགས་ཤིག་འཛུགས་རྒྱུར་འབད་བརྩོན་གནང་གི་ཡོད་པ་ཁག་ལ་སླར་ཡང་དོ་ཕོག་ཡོང་སྲིད་པའི་གནས་སྟངས་ཤིག་བྱུང་ཡོད་འདུག་དེ་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོས་བརྗོད་པར་བྱས་ན། དེང་སྐབས་རྒྱལ་སྤྱིའི་སྤྱི་ཚོགས་ཁག་གིས་མཱན་མཱར་ནང་ནས་བྲོས་བྱོལ་དུ་སོང་བ་རོ་ཧིན་ཇཱ་ཁ་ཆེའི་མི་རིགས་དེ་དག་བང་ལ་དེ་ཤི་ནང་ནས་ཕྱིར་ལོག་བྱ་དགོས་ཐད་ཀྱི་གནད་དོན་དེ་ཚོའི་ཐོག་མགོ་འཁོར་ནས་བསྡད་པའི་སྐབས་དེར་མཱན་མཱར་གྱི་བྱང་ཕྱོགས་རྒྱ་ནག་དང་ས་མཚམས་འཁེལ་ཡོད་ས་ཁུལ་དེ་དག་ནང་གནས་སྡོད་བྱེད་མཁན་གྲངས་ཉུང་མི་རིགས་ཚོའི་བདེ་སྡུག་ཁག་ལ་དོ་སྣང་བྱེད་མཁན་མེད་པར་གྱུར་བའི་སྣང་ཚུལ་ཞིག་ཡོང་གི་ཡོད་པའི་སྐབས་འདིར། གྱེན་ལོག་རུ་ཁག་ཚོས་དྲག་ཟིང་ལག་བསྟར་བྱེད་ཀྱི་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། སྤྱིར་བཏང་ཁ་སྔོན་སྤྱི་ཟླ་4་པའི་ནང་བྱང་ཕྱོགས་ཀ་ཅིན་ས་གནས་སུ་གཞུང་གི་དཔུང་དམག་དང་གྱེན་ལོག་རུ་ཁག་དབར་འཁྲུག་འཛིང་ཞིག་བྱུང་བའི་རྐྱེན་གྱིས་ས་གནས་མི་མང་སྟོང་ཕྲག་མང་པོ་ཞིག་རང་གནས་སུ་སྡོད་བློས་མ་བཟོད་པར་ཉེན་གཡོལ་དུ་བསྐྱོད་དགོས་བྱུང་ཡོད་འདུག་དེ་ཡང་ཏཱ་ནང་རྒྱལ་ཡོངས་བཅིངས་འགྲོལ་དཔུང་དམག་ཟེར་བའི་རུ་ཁག་དེ་ཡིས་བྱང་ཕྱོགས་ཁུལ་དུ་རང་སྲིད་རང་སྐྱོང་གི་ཐོབ་ཐང་ཆེ་ཙམ་ཞིག་རག་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པ་དེ་ཐོག་ནས་མཱན་མཱར་གཞུང་ལ་ཁ་གཏད་གདོང་ལེན་གྱི་གནས་ཚུལ་མང་པོ་ཡོང་གི་ཡོད་པ་རེད། གོང་ཞུས་དྲག་ཟིང་དེ་དག་ད་རང་ཞོགས་པ་ཆུ་ཚོད་5་པ་ཙམ་ཞིག་ལ་གཞུང་གི་དམག་མིའི་རྟེན་གཞི་ཡོད་ས་གྲོང་ཁྱེར་མུས་དང་ལ་ཤོ་གྲོང་རྡལ་དེ་གཉིས་ནང་བྱུང་ཡོད་འདུག་དྲག་ཟིང་དོན་རྐྱེན་དེའི་འོག་མི་19་ཙམ་ཞིག་རྐྱེན་ལམ་དུ་སོང་ཡོད་པའི་གྲས་སུ་གཞུང་གི་བདེ་འཇགས་མི་སྣ་ཞིག་ལ་སྲོག་སྐྱོན་བྱུང་ཡོད་འདུག་ད་རང་འཁྲུག་འཛིང་དུ་ཡོད་ས་ཁུལ་འདི་ནི་མཱན་མཱར་དང་རྒྱ་ནག་གཉིས་ཀྱི་ས་མཚམས་ས་ཁུལ་ཞིག་ཡིན་པ་མ་ཟད། ས་ཁུལ་དེ་ནི་འབར་མའི་ནང་ནས་ཕྱི་ཚོང་ཅ་དངོས་གཏོང་ཡུལ་ས་གནས་ལྟེ་བ་ཞིག་ཆགས་ཡོད་འདུག་དྲག་ཟིང་དོན་རྐྱེན་དེ་དག་ལ་བརྟེན་ནས་མཱན་མཱར་ནང་ནས་རྒྱ་ནག་ཡུན་ནན་ཞིང་ཆེན་ཕྱོགས་སུ་བྲོས་བྱོལ་དུ་སོང་ཡོད་འདུག་རྒྱལ་ཡོངས་བཅིངས་འགྲོལ་དམག་མིའི་རུ་ཁག་དེ་ཡིས་བརྗོད་པར་བྱས་ན། ད་ལན་གྱི་རྒོལ་རྡུང་འདི་ནི་ཤཱན་མངའ་སྡེ་དང་རྒྱ་ནག་གཉིས་ཀྱི་ས་མཚམས་དབྱེ་འབྱེད་བྱེད་མཁན་གཙང་ཆུ་དེ་ཡི་ཉེ་འགྲམ་དུ་ཆགས་པ་མོ་སི་གྲོང་ཁྱེར་ནང་ཡོད་ཡུལ་དམག་ཚོའི་སྟངས་འཛིན་འོག་ཏུ་ཡོད་པ་ཤོ་སྦག་དང་རྒྱན་རྩེད་བྱེད་ཡུལ་དེར་དམིགས་བཀར་བྱས་པ་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། དེའི་ཐོག་གཞུང་གི་མགྲིན་ཚབ་པས་བཤད་པར་བྱས་ན། ད་རང་གྱེན་ལོག་པ་མི་གྲངས་100་ཙམ་ཞིག་གིས་མེ་མདའ་དང་མེ་སྒྱོགས་སོགས་འཁྱེར་ནས་རྒོལ་རྡུང་བྱས་པའི་རྗེས་སུ་གཞུང་གི་ཉེན་རྟོག་མི་སྣ་དང་ཡུལ་དམག་ཚོས་གདོང་ལེན་ཚ་ནན་ཞིག་སློག་ཡོད་པ་མ་ཚད། ད་ལྟའི་ཆར་དྲག་ཟིང་ལས་འགུལ་སྤེལ་མཁན་དེ་དག་འཚོལ་ཞིབ་བྱེད་ཀྱི་ཡོད་པ་དང་། གཞུང་ཕྱོགས་ནས་ཞི་བདེ་བརྟན་ལྷིང་མེད་པ་བཟོ་མཁན་དེ་དག་ཐོབ་ཐང་རྩོད་ལེན་བྱེད་མཁན་ཞིག་ལ་ངོས་འཛིན་མ་བྱས་པར། འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་ནན་བརྗོད་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡ་ཁུལ་གྱི་གནས་ཚུལ་ཁག་ཅིག་བསྐྱར་ཟློས་ཞུ་གནང་གི་རེད། དེ་རིང་རེས་གཟའ་སྤེན་པའི་ཉི་མ་མ་ལེ་ཤི་ཡའི་སྲིད་བློན་གསར་པ་ཡིས་ཁོང་གིས་སྲིད་བློན་ཟུར་པ་རྒྱལ་ཁབ་ནས་ཕྱིར་འགྲོ་རྒྱུར་སྔོན་འགོག་བྱས་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་མ་ཧ་ཐིར་མོ་ཧ་མད་ཀྱིས་ཁོང་གི་སྲིད་བློན་ཟུར་པ་སྐུ་ཞབས་ན་ཇིབ་ར་ཛག་དང་ཁོང་གི་སྐུ་ཟླ་རྣམ་གཉིས་རྒྱལ་ཁབ་ནས་ཕྱིར་འགྲུལ་བཞུད་མི་ཆོག་པའི་དམ་དྲག་བྱས་པ་ཡིན་ཞེས་གསུངས་ཡོད་པ་རེད། དགུང་གྲངས་92་ལ་ཕེབས་པའི་སྲིད་བློན་སྐུ་ཞབས་མ་ཧ་ཐིར་གྱིས་སྲིད་བློན་ཟུར་པ་ན་ཇིབ་ར་ཛག་ལྐོག་ཟ་རུལ་སུངས་ཀྱི་རྙོག་གཞི་ཆེན་པོ་ཞིག་གི་ནང་ལ་ཐེ་གཏོགས་ཡོད་པའི་ཉེ་ཆར་གཞུང་གིས་ཤེས་རྟོགས་བྱུང་ཞེས་གསུངས་ཡོད་པ་རེད། འོན་ཀྱང་སྐུ་ཞབས་ན་ཇིབ་ཀྱིས་ངོ་དེབ་ཀྱི་ཐོག་ལ་བརྗོད་དོན་དུ་ཁོང་རང་གུང་སེང་ཞིག་ལ་ཕེབས་ཏེ་གཟའ་འཁོར་གཅིག་གི་རྗེས་སུ་རྒྱལ་ཁབ་ཏུ་ཕྱིར་ལོག་བྱ་རྒྱུ་ཡིན་ཞེས་གསུངས་ཡོད་ཀྱང་། ཉེ་ཆར་ཁོང་ཁྲིམས་གཏུག་གྱོད་གཞི་ཞིག་ནས་བྲོས་བྱོལ་དུ་འགྲོ་ཐབས་བྱེད་ཀྱི་ཡོད་པའི་སྐོར་གླེང་རྙོག་རིམ་པ་ཞིག་ཀྱང་བྱུང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ མངའ་སྡེ་ཁ་ན་ཌ་གི་ནང་ལ་མི་མང་ས་ཡ་མང་པོས་མངའ་སྡེའི་སྲིད་གཞུང་ཞིག་གི་འོས་འདེམས་བྱེད་ཀྱི་ཡོད་པ་འདི་ཡིས་ལོ་རྗེས་མ་རྒྱལ་ཡོངས་འོས་བསྡུ་ཆེན་མོའི་ཆེད་དུ་སྔོན་འགྲོའི་སྡིངས་ཆ་ཞིག་དང་བསྐྲུན་སྲིད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་གི་གཞུང་འཛིན་བྷ་ར་ཏི་ཡ་ཇན་ཏ་ཚོགས་པར་ཕྱི་ལོ་2014་ལོ་ལ་རྒྱལ་ཡོངས་ཀྱི་ནང་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་པ་ལྟར། ད་རེས་མངའ་སྡེའི་འོས་བསྡུ་འདིའི་ནང་ལ་ཡང་ཕྱོགས་འགལ་ཀོང་རེས་ཚོགས་པར་ཕམ་ཉེས་བཏང་སྟེ་མངའ་སྡེའི་ནང་ལ་རྒྱལ་ཁ་ཐོབ་པའི་རེ་བ་བྱེད་ཀྱི་ཡོད་པ་རེད། ཕྱོགས་འགལ་ཀོང་རེས་ཚོགས་པར་ཕམ་ཉེས་རིམ་པ་ཞིག་བྱུང་བའི་རྗེས་སུ་ཁ་ན་ཌ་གི་མངའ་སྡེ་འདི་ནི་ཀོང་རེས་ཚོགས་པའི་དབང་འཛིན་འོག་ཡོད་པའི་མངའ་སྡེ་མཐའ་མ་དེ་ཡིན་པར་བརྟེན། ད་རེས་ཀྱི་འོས་བསྡུ་འདི་ཀོང་རེས་ཚོགས་པར་གལ་གནད་ཧ་ཅང་ཆེན་པོ་ཆགས་ཡོད་པ་རེད། མི་འབོར་ས་ཡ་60་ཡོད་པའི་ལྷོ་ཕྱོགས་མངའ་སྡེ་ཁ་ན་ཌ་ཀ་ནི་གྲོང་ཁྱེར་བེང་ག་ལུ་རུ་ལྟ་བུ་གནས་འཕྲིན་འཕྲུལ་ལས་ལག་རྩལ་བཟོ་ལས་ཀྱི་བསྟི་གནས་ཤིག་ཀྱང་ཡིན་པ་དང་། བི་ཇེ་པི་ཚོགས་པས་དེ་སྔ་ཐེངས་གཅིག་མངའ་སྡེ་འདིའི་ཐོག་ལ་གཞུང་སྲིད་དབང་སྒྱུར་བྱེད་མྱོང་ཡོད་པ་རེད། དེ་རིང་གི་འོས་བསྡུ་འདིའི་སྔ་ནུབ་ཏུ་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་དང་ཀོང་རེས་ཚོགས་པའི་འགོ་ཁྲིད་རཱ་ཧུལ་གྷན་དྷི་རྣམ་གཉིས་ཀྱིས་མངའ་སྡེ་ཡོངས་ཁྱབ་ཀྱི་ནང་ལ་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་རྒྱ་ཆེ་སྤེལ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་པད་མ་བདེ་ཆེན་ལགས་གཙོ་སྐྱོང་གནང་བའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་གསན་གྱི་རེད། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOAཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་བགྲོ་གླེང་ཞུ་བའི་བརྗོད་གཞི་དེ་ད་ཉེ་ཆར་སྤྱི་ཟླ་5་པའི་ཚེས་6་གི་ཉིན་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡ་ད་སྙན་གྲགས་ཆེ་བའི་སི་མི་སོ་ནི་ཡན་བསྟི་གནས་ཁང་གིས་འཛམ་གླིང་གི་གློག་བརྙན་གསར་པ་ཁག་ཅིག་འབུར་འདོན་གྱིས་འགྲེམས་སྤེལ་ཞུས་པའི་ནང་ལ་བཏོན་པའི་སྲས་མཁར་གློག་བརྙན་ཁང་གིས་བཟོ་སྐྲུན་བྱས་པའི་བོད་པའི་གློག་བརྙན། My Son Tenzin ཟེར་བྱས་ངའི་བུ་བསྟན་འཛིན་ཞེས་པ་དེ་བསྟན་གནང་བ་རེད། བྱས་ཙང་དེ་རིང་དེའི་ཐོག་གླེང་མོལ་ཞུ་ཡ་ཡིན། དེ་རིང་བརྗོད་གཞི་དེའི་ཐོག་གླེང་མོལ་གནང་བར་ད་ང་ཚོའི་རླུང་འཕྲིན་ཁང་ནང་ལ་ཡང་སེ་ཡང་སེ་འདྲ་ཡོང་གི་ཡོད་མ་རེད། ད་དེ་རིང་གློག་བརྙན་འཁྲབ་སྟོན་པ་གཙོ་བོ་འབའ་པ་ཚེ་རིང་རྡོ་རྗེ་ལགས་དང་འཁྲབ་སྟོན་པ་བྱ་རོག་ནང་གི་བཀྲ་ཤིས་དབང་ལྡན་ལགས་དང་ད་ག་ནང་བཞིན་གློག་བརྙན་དེའི་བཟོ་སྐྲུན་བཀོད་སྒྲིག་པ་བཀྲ་ཤིས་དབང་ཕྱུག་ལགས་བཅས་བྱས་ད། ཁོ་རང་གསུམ་དེ་ཡོད། ཚུལ་ཁྲིམས་རྡོ་རྗེ་ལགས་མ་གཏོགས་གཞན་ཚང་མ་ད་གློག་བརྙན་དེ་དང་འབྲེལ་བ་ཡོད་པའི་མི་གཙོ་དེ་གའི་ཆ་ཚང་ང་ཚོའི་རླུང་འཕྲིན་གྱི་ནང་ལ་དེ་རིང་ཕེབས་ཡོད། བྱས་ཙང་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་སྒྲ་འཇུག་ཞུས་པ་དེ་ཉི་མ་ཡིན་ནའི་རེད། གཟའ་འཁོར་གཅིག་ཙམ་ཅིག་རྗེས་ལ་རྒྱང་སྲིང་ཞུ་ཡ་རེད་དེ། ད་དེ་རིང་གཟའ་ཉི་མ་སྤྱི་ཟླ་5་པའི་ཚེས་6་བྱས་ནས་ད་དེ་རིང་ཨ་ནི་སི་མི་སོ་ནི་ཡན་འགྲེམས་སྟོན་ཁང་གི་ནང་ལ་ཡ་ད་ཁོང་ཚོའི་མེ་ཡོ་ཨོ་ཌི་ཊོ་རི་ཡམ་ནང་རྣམ་པ་ཚོས་གློག་བརྙན་དེ་སྟོན་གྲུབ་ཙམ་རེད། བྱས་ཙང་ད་རྣམ་པ་ཚོའི་ཚོར་བ་ཡིན་ནའི་ཞེ་པོ་ཅིག་ད་ལྟ་གསོད་པ་གསོད་པ་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་ཆ་ནས་ད་དེ་རིང་གློག་བརྙན་དེ་ནི་ཅིག་འཛམ་གླིང་སྡིངས་ཆ་ད་ཆེན་པོ་བརྩི་གི་ཡོད་རེད། ག་ཟེར་སི་མི་སོ་ནི་ཡན་ནང་ལ་ལས་སླ་པོ་བྱས་སྟོན་ཡ་ཞིག་ད་རག་མ་རེད། ཡིན་ནའི་ད་རིང་བུ་བསྟན་འཛིན་སྟོན་ཡ་བྱུང་བ་རེད། བྱས་ཙང་དེ་འདྲའི་ཆ་ནས་ད་རྣམ་པ་ཚོ་བཞུགས་སྟངས་ལ་བྱས་བྱས་རེས་མོས་བྱས་ནས་ཞུས་པ་ཡིན་ན། འདིའི་ཐོག་ལ་ཡ་ད་ཚོར་སྣང་རབ་ག་རེ་ག་རེ་བྱུང་མིན་དེ་ཐོག་མར་དེ་འདྲའི་གསུང་རོགས་གནང་ཞུ་གི་ཡིན། དང་པོ་དེ་ཨ་ནི་འབའ་པ་ཚེ་རྡོ་རྗེ་ལགས་ཅིག་གསུངས་དང་། ལོ་ད་ཨ་རིའི་རླུང་འཕྲིན་གསན་མཁན་ཚང་མ་ལ་ལས་གུས་པའི་འཚམས་འདྲི་ཡང་བསྐྱར་ཞུ་གི་ཡོད། ཨ་ནི་ད་རེས་དེ་གོ་སྐབས་གནང་བ་ལ་བཀའ་དྲིན་ཆེ་ཟེར་གི་པད་མ་བདེ་ཆེན་ལགས། ད་རེས་ང་ཚོ་གློག་བརྙན་འདི་ད་East Coast ཟེར་གི་རེད་པ། ཨ་རི་གི་དེའི་ཕྱོགས་ལ་ཡ་ད་གཟིགས་འབུལ་ཞུ་ཡ་དེ་ཐོག་མར་འགྲོ་བྱས་ཆགས་ཀྱི་འདུག་ཆེ་ཡི་ནང་ནས། འདི་ལ་ཡ་ཕེབས་མཁན་ཡིན་ན་ཡང་དེ་རིང་ཕྱི་རྒྱལ་མང་པོ་ཞིག་ཕེབས་གནང་ཤག་ཨ་ནི་བོད་རིགས་ཁག་ཅིག་ཕེབས་ཤག་ཨ་ནི་ཁོ་རང་ཚང་མས་ཀྱི་དགའ་མོས་དཔེ་ཅན་ཆེན་པོ་འདྲ་བོ་ཞིག་ཐོབ་སོང་། ལོ་ལེ་སེ་ནི་བཀྲ་ཤིས་དབང་ལྡན་ལགས། ད་ག་ལ་བར་ཐེངས་མ་དང་པོ་རེད་བ། འདི་མི་མང་པོ་ཅིག་གིས་དགའ་བོ་བྱུང་སོང་བསམ་གྱི་འདུག་ལགས། ཨ་ནི། ལགས་འོང་། བཀྲ་ཤིས་དབང་ཕྱུག་ལགས། ད་ཅི་ད་ལགས་འོང་། ང་རང་དེ་གློག་བརྙན་ཅིག་དེ་ཇུས་འགོད་པ་ཡིན་པའི་ཆ་ནས་ཅིག་ལགས་འོང་། དེ་རིང་དེ་འདོད་བློ་དང་མ་སོང་དེ་ཁེངས་པོ་རུ་བྱུང་སོང་། ད་ཅི་ད་ང་ཚོའི་གློག་བརྙན་འདི་ད་ལྟ་བར་དུ་ད་མང་པོ་ཅིག་དེ་བོད་རིགས་ཙང་ཙང་ཅིག་ཏོག་ཙམ་ཕེབས་མཁན་རེ་ཞོར་དེ་ད་ད་རེས་འདི་ད་ག་ཚོད་ད་རྡ་རམ་ས་ལ་གཟིགས་འབུལ་ཅིག་ཞུས་པ་རེད། དེ་དུས་ཀྱི་ཅིག་ད་དེ་བོད་རིགས་མ་ཡིན་པ་དེ་ནས་མང་པོ་ཕེབས་ཤག་ད་དེ་མ་ཡིན་པའི་ད་ལྟའི་དེ་དེ་རིང་གི་དེ་གཟིགས་མོ་དེ་ལས་བོད་རིགས་མིན་པ་མང་པོ་ཞིག་ཕེབས་ཤག་ ཨ་ནི་གློག་བརྙན་འགོ་བཙུགས་ནས་ཅིག་ད་དཔེ་ཚ་ཚ་པོ་འདུག་དཔེ་ཧ་ལམ་ད་དེ་ཡར་ལངས་ནས་ཡར་འགྲོ་མཁན་ཕལ་ཆེར་ངས་ད་དེ་འདྲ་མཐོང་མ་སོང་། ད་འདི་ལབ་དུས་ཙང་ནས་ད་ཕལ་ཆེར་ཐུགས་དེ་མཉེས་པོ་བྱུང་ཡོད་ས་རེད་བསམ་ད་ར་བྱུང་སོང་ལགས། ལགས་ལགས། བཀྲ་ཤིས་དབང་ཕྱུག་ལགས་ཀྱིས་མུ་མཐུད་ནས་བྱས་པ་ཡིན་ན་ད་ཁྱེད་རང་གློག་བརྙན་འདི་དང་པོ་འགོ་སྟོད་བཟོ་དུས་ཀྱི་ཅིག་དམིགས་ཡུལ་བྱུང་གི་རེད། ད་ད་ཆ་བཟོས་གནང་བྱས་བྱས་ནས་སྟོན་ཡག་འགོ་བཙུགས་པས་མ་ཟད་སི་མི་སོ་ནི་ཡན་གྱི་ལྟེ་གནས་ཁང་གི་སྟོན་དུས་སྐབས་ལ་ཡ་ཅིག་འཛམ་གླིང་སྡིངས་ཆ་ག་ལ་གང་འཚམ་ཅིག་གི་ནང་ལ་ཡ་སྟོན་ཐུབ་ཡ་བྱུང་གི་རེད། བྱས་ཙང་དེ་འདྲའི་ཆ་ནས་ཁྱེད་རང་ཐོག་མར་བཟོ་བའི་སྐབས་ཀྱི་དམིགས་ཡུལ་དང་ད་ད་ལྟའི་སྐབས་ལ་ཡ་ཕྱི་དེབ་ལོག་དགོངས་པ་བཞེས་པ་ཡིན་ན། དམིགས་ཡུལ་དེ་ཡག་པོ་ཞིག་འགྲུབ་ཀྱི་འདུག་དགོངས་ཀྱི་འདུག་གས། ལགས་འོང་། དེ་ལགས་འོང་། དེ་ཡག་པོ་ཞིག་འགྲུབ་ཀྱི་འདུག་བསམ་གྱི་འདུག་ལགས་འོང་། བྱས་ཙང་ད་ཐོག་མར་ང་ཚོས་ད་འཆར་གཞི་སྒྲིག་ཡས་ཁོ་རང་དེ་ད་དེ་གློག་བརྙན་བཟོས་ཚར་བའི་གཞུག་གུ་ལ་ད་ང་ཚོ་གློག་བརྙན་དུས་སྟོན་ཁག་དང་ཅིག་གི་ཁྱབ་བསྒྲགས་དང་ལྡན་པའི་ཨ་ནི་ཏོག་ཙམ་དེ་གཟིགས་འབུལ་ཞུ་བའི་ཏོག་ཙམ་འཆར་གཞི་བསྒྲིགས་པ་རེད། དེ་གཞིར་བཟུང་གི་ད་སྤྱིར་བཏང་གློག་བརྙན་དུས་སྟོན་ཁག་ད་ཞེ་དྲག་གི་དེ་ཧ་ལས་ཀྱི་སྤྱིར་བཏང་ང་ཚོས་ཅིག་འབད་བརྩོན་གང་མང་མང་ཞུས་ཡིན་ཏེ་དེ་ཙམ་གྱི་ད་སོ་སོ་བྱུང་ཆོག་ག་བསམ་ད་དེ་གས་མ་བྱུང་། དེ་ཡིན་ནའི་ད་ད་ལྟ་དེ་སི་མི་སོ་ནི་ཡན་དེ་ལ་ཡ་ཅིག་དེ་ཡན་གྱི་གོ་སྐབས་བྱུང་བ་དེ་དངོས་གནས་ཨ་ནི་དེ་བསོད་བདེ་ཅན་ཞིག་ཡིན་བསམ་ཚར་འདུག་ལགས་འོང་། ཡ་དེ་ཡག་པོ་བྱུང་བསམ་ཚར། རེད། འདི་ག་ལ་འཕར་མ་ཞུས་པ་ཡིན་ན་ལོ་ཟླ་ཉིན་ལོ་དེ་ཆ་ཚང་ལོ་ད་བཀྲ་ཤིས་ལགས་ཀྱིས་གཙོ་བོ་གི་འཆར་གཞི་ཡོད་པ་ནང་བཞིན་ང་ཚོས་འཛམ་གླིང་ཡོངས་ལ་གློག་བརྙན་དུས་སྟོན་ཚང་མའི་ནང་བཏང་བ་རེད། ལོ་གཅིག་ཆ་ཚང་ཞིག་ང་ཚོ་དེ་དུས་ཚོད་ཟིན་པ་རེད། ལགས། དེ་ནས་ད་དུས་སྟོན་ཁ་ཤས་ཤིག་ནང་ལ་ང་ཚོ་ཚུད་བྱ་དགའ་དེ་འདྲ་ཐོབ་པ་བྱུང་ཡོད་རེད། ད་ད་རེས་དེ་ང་ཚོ་དུས་སྟོན་གྱི་ཁག་ཅིག་ད་ལོའི་ལོ་བ་ཞིག་དང་པོ་དེ་ཆགས་བསྡད་ཀྱི་ཡོད། ལགས་ལགས་སོ། ཡིན་དུས་ད་ལྟ་གློག་བརྙན་དེ་གི་ད་སྒྲུང་རུ་ཅིག་ཞུས་པ་ཡིན་ན་ཨ་ནི། རྣམ་པ་ཚོས་གློག་བརྙན་དེ་ནས་ཚུར་བིར་ཚུར་ཟུར་འདོན་བྱས་ཅིང་ཨ་ལེ་ཅིག་བཏང་གི་ཡིན། དེའི་རྗེས་ལ་ཡ་ད་གློག་བརྙན་འཁྲབ་གནང་མཁན་གཙོ་བོ་གཉིས་པོ་དེ་བསྡད་འདུག་ཨ་ནི་ཚེ་རྡོ་རྗེ་ལགས་དང་བཀྲ་ཤིས་དབང་ལྡན་ལགས་ཁྱེད་རང་གཉིས་ཀྱིས་ད་དེའི་ནང་གི་ཅིག་གི་སོ་སོ་སོའི་གི་ཨ་ནི་འཁྲབ་བྱ་ག་རེ་ཡིན་མིན་དེ་ཚོའི་སྐོར་ལ་ཡ་བིར་ཚུར་གསུང་རོགས་གནང་ཞུ་གི་ཡིན། ཐོག་མ་དེ་ཨ་ལེ་གློག་བརྙན་དེའི་ནང་ལ་ཡ་འཁྲབ་པའི་བིར་ཚུར་གསན་རོགས་གནང་། ང་རང་རང་གི་ཨུ་ཚུགས་རྒྱབ་ཅིག་བཏང་པས། ལོ་ཁ་ཤས་གཞུག་གུ་ལ་ཨ་མ་ལགས་གཤེགས་པ་རེད། རྒན་འདི་རྗེས་ལ་ཆོས་ལ་ཞུས་ཡིན་པས་ལགས། ཨེ་བསྟན་འཛིན། ཡ་བདེ་པོ་བདེ་རྐྱང་། བསྟན་འཛིན་ལྷུན་གྲུབ་ལགས་ཀྱི་ངོ་ཤེས་ཡོད་ན་ཁྱོད་ཁོ་ཡིན་གྱི་བོད་རེད། This is not a missing case. This is a case of looking for an address. But officer, for him, བྱས་ཙང་ད་ཚེ་རྡོ་རྗེ་ལགས་འདི་ནང་ལ་ཨ་ནི་འཁྲབ་མཁན་གཙོ་བོ་འདི་པཱ་ལགས་ཨ་མི་རི་ཀའི་ནང་ལ་ཨ་ནི་སོ་སོའི་བུ་བཙལ་གར་ཕེབས་ཡག་གི་འཁྲབ་གནང་འདུག་ཨ། བྱས་ཙང་འདི་གི་ད་འཁྲབ་ཡག་གི་ཅིག་གི་རིམ་པ་འདི་གའི་བརྒྱུད་རིམ་དང་ཨ་ནི་སོ་སོའི་ག་རེ་ར་ཅིག་འདི་ནང་ལ་གཙོ་བོ་འཁྲབ་གནང་ཡོད་ཅིག་གསུངས་གནང་དང་། ལགས་སེ། ད་ད་ལྟ་གློག་བརྙན་དེ་གི་སྒྲུང་གཞི་འདྲ་བོ་ཅིག་གཙོ་བོ་དེ་བོད་ནང་ལ་ཡ་པཱ་ལགས་ཅིག་གི་བུ་དེ་རྒྱ་གར་ལ་ཡ་ད་80་གྱ་གྲངས་ནང་ལ་མང་པོ་ཞིག་བཏང་ཡ་གི་དེ་དུས་ཚོད་ཤར་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་རེད། ང་རའི་འཁྲབ་པ་དེ་པཱ་ཕ་དེ་འཁྲབ་ཀྱི་ཡོད། ཨ་ནི་པཱ་ཕ་ད་གཞུག་གུ་ལ་ཡ་སོ་སོའི་བཟའ་ཟླ་དེ་འདས་གྲོངས་ཕྱིན་པ་སོང་ཙང་ཁོ་རང་རྒྱན་འཇོག་ཞུས་བཞག་པ་ཅིག་རེད། བྱས་ཙང་གློག་བརྙན་ནང་ལ་རྣམ་པ་ཚོས་གཟིགས་པའི་སྐབས་ལ་ཡ་ངའི་འདོན་ཆ་དེ་གྲྭ་པ་ཞིག་ཐོན་ཡོང་མཐོང་ཡོང་གི་དང་ཤོས་དེ། བྱས་ཙང་པཱ་ལགས་ཁོ་རང་ཨ་ནི་ཕྱི་རྒྱལ་ལ་ཡ་སོ་སོའི་བུ་དེ་འཚོལ་ག་ཡོང་ཡ་གི་དེ་འདྲས་ཀྱི་ད་ལོ་རྒྱུས་འདྲ་བོ་ཅིག་གཟིགས་བསྡད་ཀྱི་རེད་རྣམ་པ་ཚོས་ཀྱི། ལགས་འོང་། ལགས་ལགས། ནས་ཨ་མི་རི་ཀའི་ནང་ལ་ཡ་ད་བུ་ཅིག་ཡོད་རེད་བ། ཨ་ལས། ལགས་འོང་། ད་བུ་དེ་རྒྱ་གར་ལ་ཡ་མེད་པ་བྱས་རྩད་གཅོད་བཏང་དུས་ཁོ་རང་ཕྱི་རྒྱལ་ཕྱིན་པ་ཨ་རི་ནང་ལ་ཕྱིན་པ་ཅིག་གནས་ཚུལ་ཅིག་པཱ་ལགས་དེ་རག་བྱས་ཁོ་རང་ཨ་རི་ལ་ཡ་ད་བུ་དེ་འཚོལ་ཡ་གི་ཐབས་ཤེས་བྱས་བྱས་རྒྱ་གར་ཨ་རི་ལ་གང་ཅི་ཐབས་ལམ་གང་ཅིའི་ཐོག་ནས་ཁོ་རང་དེ་ཕེབས་ཐུབ་པ་བྱུང་། དེ་ནས་གནམ་ཐང་ལ་ཡ་ད་སོ་སོའི་གི་ལས་དང་དེ་འདྲས་ཀྱི་དབང་གིས་བོད་རིགས་མོ་ཊ་བཏང་མཁན་ཁ་ལོ་པ་ཅིག་ནམ་རྒྱུན་འགྲུལ་འཁོར་བཏང་མཁན་རེད་བ་ལ་འགྲུལ་འཁོར་རླངས་འཁོར་བཏང་མཁན་ཅིག་དང་ཤོས་དེ་ཐུག་ཨ་ནི་ཁོ་རང་ངོ་སྤྲོད་བྱུང་བྱས་ཨ་ནི་ཁོ་བོད་པ་ཡིན་པ་གཅིག་པ་ཅིག་ཧ་གོ། ཨ་ནི་མི་དང་ཤོས་ཐུག་དེ་བོད་པ་བྱས། འདི་ནང་ནས་བུ་དེ་མོ་ཊ་བཏང་མཁན་དེ་གཞོན་གཞོན་ཁོ་རང་མིང་ལ་བསྟན་འཛིན་ཟེར། བུ་དེ་གི་ལོ་ཚད་དེ་ཡང་ཁོ་རའི་བུ་དང་ལོ་མཉམ་འདྲ་བོ་ཞིག་ཁེལ། དེ་འདྲས་ཅིག་ཉི་མ་དང་པོ་དང་ཐུག་དེ་ནས་ཅིག་ད་བུ་གི་སྙིང་རྗེ་བོད་པ་ཡིན་པའི་ཆ་ནས་ཁོས་ཀྱང་སྤུ་གུ་དེ་འཚོལ་ཡ་རོགས་པ་དེ་འདྲ་བྱས་བསྡད་ཀྱི་རེད་ལགས་འོང་། གློག་བརྙན་ཆ་ཚང་ནང་ལ་ཡ། མཐའ་མ་དེ་ལ་ཡ་བུ་དེ་སོ་སོའི་བུ་དེ་མ་རྙེད་པའི་གི་ད་དཀའ་ངལ་ཁ་ཤས་ཤིག་ན་ཡོད། ད་ཚང་མ་དེ་ཞུས་དེ་ནས་རྣམ་པ་གཟིགས་མོ་གཟིགས་ག་ཕེབས་ཀྱི་རེད་ད་མེད་ཐེ་ཚོམ་རེད། བྱས་ཙང་མཐའ་མ་དེ་ལ་ཡ། ཡིན་ནའི་ཁོ་ཚོ་ད་ཅིག་གི་རླུང་འཕྲིན་དེ་བརྒྱུད་བྱས་ནས་ཨ་ལས་སྒྲུང་འདི་འདྲ་ཅིག་ཡོད་པ་འདྲ་བསམ་བྱས་གཟིགས་སྙིང་འདོད་པོ་རུ་ཅིག་ཏན་ཏན་ཆགས་ས་རེད། ལགས་རེད། སོང་ཡིན་དུས་བཀྲ་ཤིས་དབང་ལྡན་ལགས་ཀྱི་འདི་ནང་གི་འདོན་ཆ་ག་རེ་རེད། ང་མོ་ཊ་ཁ་ལོ་བ་ཞིག་ཡིན། འཁྲབ་ཀྱི་ཡོད། ད་ལྟད་མོ་ནང་ལ་བུ་གཅིག་ཁོ་རང་གི་མི་ཚེ་ནང་ལ་གཅིག་དཀའ་ངལ་མང་པོ་བཟོ་རེད། ཁོ་རང་མི་ཚེ་ཏག་ཏག་མ་བསྡད་བྱས། ཡིན་ན་ཡང་གཅིག་བོད་པ་གཅིག་པ་འདྲ་བོ་ཅིག་ཐུག་ཙང་ཕར་ཕྱོགས་དེ་ལ་དཀའ་ངལ་མཐོང་། འདི་འདྲས་ཀྱི་ད་ཁོ་རང་གཉིས་ཀྱི་ཡིན་ན་ཡང་ད་འཆམ་པོ་ཆགས་སྟངས་དེ་གཅིག་མང་པོ་ཅིག་འགྲོ་དུས་ཨ་ནི་དེ་ཁོ་ལྟད་མོ་དེ་འདྲས་འགྲོ་ཆ་མེད་ར་ཧོ། ལགས་ལགས་སེ། ད་ཆ་ཚང་ང་ཚོ་ལོ་རྒྱུས་མ་ཞུས་པ་བྱས་བྱས་ནས་ཨ་ནི་གསན་མཁན་རྣམ་པ་ཚོས་ཀྱི་དངོས་སུ་དེ་གཟིགས་པའི་གི་ཨ་ནི་རེ་བ་ཞུས་བྱས་བཞག་གི་ཡིན། ཨ་ནི་ད་གློག་བརྙན་དེ་དེ་འདྲ་དེ་འདྲ་བསྟན་གནང་བ་དང་ཨ་ནི་ཕྱི་རྒྱལ་ལྷག་པར་དུ་མང་པོ་ཅིག་དོ་སྣང་བྱེད་ཡ་ད་དེ་འདྲ་ཡོང་གི་ཡོད་རེད། རྣམ་པ་ཚོའི་ངོས་ནས་ཅིག་གི་བོད་པའི་གི་གློག་བརྙན་དེ་ བོད་མི་ཚོས་གཟིགས་པ་ག་རེ་ཟེར་འདི་བོད་སྐད་ནང་ལ་འདུག་ག་དབྱིན་ཇིའི་ནང་ལ་ཡ་ད་འདི་ལོ་རྒྱུས་འདི་གས་འདི་འོག་དེ་བྲིས་བཞག་པ་འདི་ཀློག་ན་ཡོད་རེད་གཟིགས་ཡ་ཡོད་རེད་མ་གཏོགས་པའི་གཞི་མའི་བོད་སྐད་ནང་ཡོད་པ་དང་བོད་སྐད་འདི་ཡ་ཡི་ད་མང་པོ་ཅིག་བྱས་ན་འདི་ནང་ལ་ཡ་བོད་སྐད་རྣམ་པ་ཚོས་བོད་སྐད་ཡག་པོ་སྐྱོན་ཡ་དང་ད་བཀའ་མོལ་གནང་སྟངས་ཚོ་ཡག་པོ་ཞེ་པོ་ཞིག་འདུག་ཟེར་གི་རེད། འཁྲབ་སྟངས་ནི་ཞེ་པོ་ཡག་པོ་འདུག་ད་ཚང་མས་བསྟོད་ར་བཏང་གནང་གི་འདུག་བྱས་ཙང་འདི་འདྲའི་ཆ་ནས་ད་བོད་པའི་གཞོན་སྐྱེས་དེ་རིང་ང་ཚོའི་ལས་རིམ་འདི་གཞོན་སྐྱེས་ཀྱི་ལས་རིམ་ཡིན་པ་ཆ་ནས་བོད་པའི་གཞོན་སྐྱེས་ཚོས་ཀྱི་ཨ་ནི་ངའི་བུ་བསྟན་འཛིན་ཟེར་ཡག་གི་གློག་བརྙན་འདི་གཟིགས་དགོས་ཡག་ལ་ཡ་གནད་འགག་ག་རེ་གཟིགས་འདུག་ག་རེ་བྱས་ནས་གཟིགས་དགོས་ཀྱི་རེད་དགོངས་ཀྱི་འདུག་གས། ལགས་འོང་། འདི་སྤྱིར་བཏང་ད་ངའི་བུ་བསྟན་འཛིན་ཟེར་འདི་ད་འདི་སྤྱིར་བཏང་དམིགས་བསལ་ད་གཞོན་སྐྱེས་ཡིན་པའི་ཆ་ནས་ཅིག་གཟིགས་དགོས་རྒྱུ་མཚན་འདྲ་ངས་ཅིག་ཁ་ཤས་ཤིག་མར་ཞུ་བ་ཡིན་ན། ད་སྤྱིར་བཏང་ང་རང་ཅིག་གློག་བརྙན་བཟོ་མཁན་ཡིན་དུས་ཙམ་པ་ཡང་འདི་ཡག་པོ་ཞེ་པོ་ཅིག་བཟོས་ཅན་པ་ཞེ་པོ་དེ་འདྲ་གང་ཡང་མེད་དེ། ཡིན་ནའི་ད་ཅིག་ལགས་འོང་ཅིག་འདིའི་སྐོར་ལ་ཅིག་ངས་རོབ་ཞུ་བ་རུ་བྱས་ན། ད་དཔེར་ན་གལ་ཆེ་ཤོས་དེ་གཙོ་བོ་སྒྲུང་འདི་ཆགས་ཀྱི་འདུག་འདི་ནང་ལོགས་ལ་ཅིག་སྒྲུང་འགྲོ་སྟངས་རེད། ད་ནང་བཞིན་པ་ད་འདི་སྒྲུང་འདི་སྤྱིར་བཏང་གློག་བརྙན་ཅིག་ཡིན་པའི་གཞུག་གུ་ད་སྒྲུང་ཅིག་མར་བཤད་དགོས་ཀྱི་རེད། སྒྲུང་བཤད་པའི་གཞུག་གུ་ལ་ད་འདི་ནང་ལོགས་ཅིག་མི་སྣ་མང་པོ་ཞིག་དགོས་ཀྱི་རེད། མི་སྣ་ཚང་མ་མཉམ་དུ་ཕྱོགས་ཡོངས་ནས་མཉམ་དུ་ཕར་འཛོམས་ནས་ཨ་ནི་ཏོག་ཙམ་ཕར་སྒྲུང་ཅིག་མར་ཅིག་སྒྲུང་ཅིག་མར་འབྲི་དགོས་ཀྱི་ཡོད་རེད། འདི་ག་ལ་ཡང་པར་རྒྱག་སྟངས་རེད། ད་ནང་བཞིན་པ་སྒྲིག་སྦྱོར་བྱེད་སྟངས་རེད། དེ་ཚོ་ཨ་ནི་ཕྱོགས་གང་ཅིའི་ཐད་ལ་ཡིན་ནའི་གང་ཡག་ཡག་བྱུང་སོང་བསམ་བསམ་རེ་ཞུ། ད་གལ་སྲིད་ད་གཞོན་སྐྱེས་ཚོའི་ནང་ལོགས་ནས་ཡང་ཅིག་ཁ་ཤས་རྗེས་མ་མ་འོངས་ཡང་ཅིག་གློག་བརྙན་བཟོ་སྟངས་དེ་འདྲ་གི་ཐོག་ལ་དབྱིངས་ཡོད་པ་རུ་བྱས་ན། ད་བཟོ་བ་རེད། ད་ནང་བཞིན་པ་འཁྲབ་པ་དེ་འདྲའི་ཐོག་ལ་དབྱིངས་ཡོད་པ་རུ་བྱས་ན་ཨ་ནི་གློག་བརྙན་འདི་བལྟས་པ་ཡིན་ན་དེ་ནས་ཚུར་ཡང་ཏོག་ཙམ་མིག་དཔེ་ལེན་དེ་འདྲ་ཁ་ཤས་ཅིག་ཏན་ཏན་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་རེད་བ་ལ། ཅིག་ལགས་འོང་ཅིག་ད་གཞི་རྩའི་ཐོག་ནས་ཏོག་ཙམ་བལྟས་པ་རུ་བྱས་ན། ལགས་འོང་། ལགས་ལགས་སོ། གཙོ་ལགས་བྱས་པ་ཡིན་ན་ད་གློག་བརྙན་དེ་བོད་པའི་གཞོན་སྐྱེས་ཚོས་ལྷག་པར་དུ་ཅིག་གཟིགས་དགོས་ཡ་འདུག་དགོས་ཡ་ལ་རྒྱུ་མཚན་ག་རེ་རེད་ཅེས་གསུངས་འདུག་འདི་ནང་ལ་གཞོན་སྐྱེས་ཚོ་གཟིགས་ཐུབ་པ་ཡིན་ན་ག་རེ་ཡག་པོ་འདུག་དང་པོ་དེ་བོད་པའི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་འདྲ་ཡང་ཁོ་རང་ཚོས་ཚོར་ཐུབ་ཡ་དེ་འདྲ། པཱ་ལགས་དེ་བོད་ནས་ཡོང་བཞག་པའི་རྒྱབ་ལྗོངས་ཁོ་རང་དེ་ན་མཐོང་ཐུབ་ཀྱི་རེད། ག་འདྲ་ཟིན་མེད་དེ་བཤད་མི་དགོས་ཐོག་ནས། གཉིས་པ་དེ་འདི་ནང་ལ་ཡ་འཁྲབ་མཁན་དེ་གཞོན་པ་རྐྱང་རྐྱང་མང་ང་ཡོད་རེད། ལོ་རྒན་ཤོས་དེ་ང་རང་ཚོ་ང་རང་རེད། ལོ་50་འདྲ་པོ་ཅིག་རེད། དེ་ལ་དུས་ངའི་ལོ་ཚད་དེ་ཡ་དཀྱིལ་འདྲ་པོ་ཅིག་འདུག་ཨ་ནི་འདི་ནང་ལ་གཞོན་སྐྱེས་འཁྲབ་མཁན་ཚང་མས་ཀྱི་སྐད་དེ་འདྲ་མིན་ཞིག་བརྒྱབ་ཡོང་གི་རེད། འདི་ནང་ལ་དཔེར་ན་ཨ་རིའི་ནང་ལ་སྐད་སྐྱོར་བྱས་ན་དེ་ཕྱི་རྒྱལ་སྐད་དེ་འདྲ་ཞིག་བརྒྱབ་བསྡད་མཁན་ཞིག་ཨ་ནི་པཱ་ལགས་དེ་ན་བོད་རང་ནས་ཡིན་པ་སོང་ཙང་བོད་སྐད་དེ་གཙང་མ་འདྲ་པོ་ཞིག་བྱས་ཙང་ཁོང་ཚོས་བལྟས་པའི་སྒང་ལ་ཕྱོགས་གཉིས་ཆ་མཐོང་ཐུབ་ཡ་ཅིག་ཨ་ནི་ཁོ་རང་ཚོའི་ནམ་རྒྱུན་ཉི་མ་ཉི་མ་གི་སྐད་ཆ་བཤད་ཡ་ནང་ལ་ང་རང་ཚོ་དེ་བ་སྐད་སྐྱོར་དང་འཚར་ལོངས་བྱེད་སྐྱོར་ནས་བོད་སྐད་དང་ཨིན་ཇི་བརྒྱབ་དུས་ཨིན་ཇི་མང་བ་བརྒྱབ་བསྡད་ཀྱི་འདུག་ཨ། ད་དེ་གཟིགས་པ་ན་ཁོང་ཚོས་ཀྱི་ཏོག་ཙམ་ཨིན་ཇི་བརྒྱབ་ན་ཕྱི་ལོགས་ནས་ལྟ་དུས་ག་འདྲས་ཚོར་གྱི་ཡོད་མེད་ཁོ་རང་སོ་སོ་ཅིག་ཤེལ་སྒོ་ནང་བཞིན་མཐོང་ཐུབ་ཡ་ཅིག་ཕལ་ཆེར་འདི་ནང་མཐོང་ཐུབ་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡོད་དུས་རྗེས་མ་ཁོང་ཚོ་བོད་སྐད་ལ་ཏོག་ཙམ་དོ་སྣང་སྤྲད་དང་ཨིན་འདྲ་ལ་ཡ་ཅིག་དབྱིངས་འདྲ་ཞིག་སླེབས་ས་རེད་བསམ་བསམ་འདྲ་ཞིག་དྲན་གྱི་ལགས་འོང་། ལགས་ལགས། ད་ག་ནང་བཞིན་ཨ་ནི་ང་རང་ཚོ་འདི་ནང་ལ་ཡ་ད་རྒན་བརྗོད་ཞུས་པའི་གི་མི་ཅིག་ཡིན་པའི་ཆ་ནས་གྲྭ་ཆས་གྱོན་ཕེབས་ཀྱི་ཡོད་རེད། ཡང་ངའི་བུ་རྩད་གཅོད་བཏང་གི་ཡོད་ཟེར་དུས་ག་ལ་ཡ་ཅིག་གི་ད་རབ་བྱུང་པའི་མིན་པ་གི་དེ་འདྲའི་གི་ཚོར་བ་ཅིག་ཡོང་གི་རེད། དེ་འདྲའི་བྱེད་དུས་ཅིག་ཕྱི་རྒྱལ་དེ་ཚོའི་ལྟད་མོ་ལྟ་དུས་དང་ད་ག་ནང་བཞིན་ཡང་བོད་པའི་གཞོན་པ་ནང་ལ་ཡ་ད་སོ་སོ་སོའི་ཅིག་ཡུལ་སྲོལ་གོམས་གཤིས་ཞེ་དྲག་མ་ཤེས་པ་དེ་ཚོ་ལ་ཡ་ཨ་ནི་ང་ཚོས་འགྲེལ་བཤད་ར་བ་ག་འདྲ་ཞིག་སྐྱོན་དགོས་རེད། རྩ་བའི་ད་ང་ཚོས་རྒན་ཆོས་ཞུས་རེད་ཟེར་ཡ་ཅིག་ཚིག་ཅིག་འདུག་བ་ལ། ང་རང་ཚོ་མི་སྐྱ་གི་ནང་ལ་ད་ཆོས་ཕྱོགས་ཐོག་ནས་ག་འདྲ་ཡིན་མིན་གང་ཤེས། དེ་ཡོད་དུས་ཙམ་པ་དེ་ཉི་མ་ནས་ང་རང་ཚོ་སྲོལ་རྒྱུན་འདྲ་བོ་ཞིག་འདུག་བ་ལ། འདི་ད་ད་ལྟ་ཨ་རི་ལ་ཅིག་སྡོད་རྒྱུ་གི་གཞོན་སྐྱེས་ཚོ་འདི་བརྗེད་ཀྱི་ཡོད་མ་རེད། ད་དེང་སང་གོ་ཡ་མ་གཏོགས། སྔོན་མ་ང་རང་ཚོ་རྒན་པ་ཚོ་ཚང་མས་ཟུར་གཟིགས་དེ་ག་སོ་སོ་ནང་མི་ནང་ལ་འདི་འདྲ་ཡོད་མཁན་མང་པོ་ཡོད་རེད་བ་ལ། དེ་ལ་དེ་གཞོན་སྐྱེས་ཚོས་ད་རེས་གློག་བརྙན་གཟིགས་པ་ཡིན་ན་ཁོ་ཚོས་ཨོ་འདི་ང་གོ་བ་མ་མཐོང་མ་བྱུང་། ད་དེ་རིང་དངོས་གནས་མཐོང་ན་འདི་འདྲ་འདྲ་བོ་ཅིག་ཡོད་ས་རེད་བསམ་ནས་གློག་བརྙན་གྱི་ལམ་ནས་ཁོ་ཚོས་མཐོང་ཐུབ་ཡ་ཅིག་པ་ཕ་དེ་གི་གནས་སྟངས་དེ་ཁོ་ཚོས་མཐོང་ཐུབ་ཀྱི་ཡོད་རེད་བ་ལ། མི་སྐྱ་ཅིག་ཡིན་པ་ད་མཐོང་གི་མ་རེད། དེ་ནི་གྲྭ་ཆས་གོན་ཡོད་དེ་ན་ཁོའི་རྒྱབ་ལྗོངས་ལོ་རྒྱུས་དེ་མི་སྐྱ་ཡིན་པ་ཅིག་དེ་འདྲའི་ཐོག་ནས་ཁོ་ཚོས་ལོ་རྒྱུས་ཀྱི་ཐོག་ནས་ཡང་མཐོང་ཐུབ་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་ཡོད་ལགས། ལགས་སོ། ཨ་ནི་དབང་ལྡན་ལགས་ཁྱེད་རང་གིས་འདི་ནང་ལ་ཡ་ད་གཅིག་ནས་མོ་ཊའི་ཁ་ལོ་བ་ཡིན་པ་དང་ཡང་མཇུག་གོ་ཨ་ནི་བུ་བསྟན་འཛིན་བཙོན་རོགས་ལ་ཡ་ཁྱེད་རང་གིས་རོགས་པ་ཞེ་པོ་ཅིག་གནང་བ་རེད། བྱས་ཙང་འདི་འདྲའི་ཅིག་སོ་སོ་འཁྲབ་བསྡད་དུས་སོ་སོ་ལ་ཚོར་བ་ག་རེ་སླེབས་འདུག་ཚོར་བ་འདི་ད་ག་ལབ་རེད། བོད་པའི་སྤྱི་ཚོགས་འདི་ཧང་སང་ཆེན་པོ་མེད་དུས་ཨ་ནི་སོ་སོ་སྔོན་མ་ད་90་གི་རྗེས་ལ་ང་ཚོ་ད་ཨ་རིར་སླེབས་ནས་མང་པོ་འགྲོ་སོང་བ། དེ་དུས་ཅིག་སོ་སོའི་གི་སྤྱི་ཚོགས་ནང་ལོགས་མཐོང་བསྡད་དེ་ཅིག་མང་པོ་འགྲོ་ཅིག་ཅིག་ག་ལབ་རི་ལེ་ཊི་བྱེད་འདུག་སོ་མགོ་ཚོས་མཁན་བཟོ་འདྲ་འགྲོ་ཞིག་འདུག་ད་འདི་ལབ་དུས་ཅིག་མཉམ་དུ་ལ་སྒྲུང་འདིའི་འགྲོ་སྟངས་དང་སོ་སོའི་གི་ཏོག་ཙམ་ཅིག་ཅིག་འདི་སླེབས་ཐུབ་སོང་ག་ལབ་རེད། རི་ལེ་ཊི་བྱེད་ཐུབ་ཡ་སླེབས་སོང་ར། དེ་བྱེད་དུས་ཅིག་དུམ་དེ་བཟོ་འདྲ་འགྲོ་ཆགས་སོང་། ད་ང་རང་གི་བསམ་ཚུལ་ལ་ལགས། འཁྲབ་ཡ་ལ། ད་ལྟ་ད་བཀྲ་ཤིས་ལགས་ཁྱེད་རང་ཚོས་གསུངས་ན་དཔེ་དེ་གློག་བརྙན་འཁྲབ་ཡ་ཟེར་ཅིག་ཡོད་རེད་བ། ད་གློག་བརྙན་བཟོ་ཡ་རེད། ད་ག་ནང་བཞིན་འཁྲབ་ཡ་རེད། ཨེ་ཚེ་རྡོ་རྗེ་ལགས་འདྲ་བོ་ཡིན་ན་བོད་གཞུང་ཟློས་གར་ནང་ལ་ཞུགས་བྱས་ནས་ད་ཆ་ཚང་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་ཅིག་འཁྲབ་ཁྲིད་དང་འཁྲབ་ཁྲིད་སློབ་སྟོན་དང་ད་མང་པོ་ཞིག་གནང་གྲུབ་རེད། བྱས་ཙང་དེ་འདྲའི་ཆ་ནས་གློག་བརྙན་ཞུ་ཡ་གི་ད་བརྒྱུད་རིམ་ད་ག་འདིའི་གི་ཨ་ནི་ཅིག་གནད་འགག་དང་འདིའི་ནང་ལ་ཡ་འདི་བརྒྱུད་བྱས་ནས་ཨ་ནི་བོད་ཀྱི་གནས་ཚུལ་ཡིན་ནའི་རེད། མི་སྒེར་སོ་སོའི་གི་ཅིག་འཚོ་བ་ཡིན་ནའི་རེད། དེ་ཚོའི་ཐོག་ལ་ག་འདྲས་བྱས་ནས་ཤུགས་ཆེ་སྟོན་ཐུབ་ཀྱི་ཡོད་པ་ལ་གཟིགས་ཀྱི་ཡོད། ལགས་འོང་། ད་འདི་ལའང་སྤྱིར་བཏང་གློག་བརྙན་གྱི་བརྒྱུད་རིམ་ཁོ་རང་ཞེ་དྲག་གི་ད་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་སོ་སོའི་གི་ད་སྤྱིར་བཏང་ག་རེ་ཡིན་ནའི་ཅིག་སོ་སོའི་གི་ད་དཔེར་ན་བོད་པའི་རྩ་དོན་ཡིན་ནའི་རེད། ད་ག་རེ་ཡིན་ནའི་སོ་སོས་ཅིག་བཤད་དགོས་བསམ་བསམ་དེ་གློག་བརྙན་བརྒྱུད་ནས་བཤད་དེ་ད་ཧ་ལམ་ལ་རྒྱ་དང་མ་སོང་དེ་ཆེ་ཤོས་དེ་བསམ་གྱི་འདུག་དཔེར་ན་དེ་རིང་འདྲ་ཆ་བཞག་པར་བྱས་ནས་ད་གཟིགས་མོ་གཟིགས་མཁན་ཧ་ལམ་150་ཅིག་སླེབས་ཤག་དེའི་ནང་ལོགས་ནས་ཕལ་ཆེར་ད་ང་རང་ཚོད་དཔག་རུ་བྱས་པར་བྱས་ན་100་ལྷག་བོད་པའི་སྒང་ལ་ཁྱོན་རང་ནས་དེ་དོ་སྣང་མེད་སྐྱོ་དེ་ནས་རྐྱང་རྐྱང་རུ་རེད་ཤག་རེད་བ། ཨ་ནི་དེའི་ནང་ལོགས་ད་ཁ་ཤས་ད་དེ་སྐུ་ཞབས་ལགས་ཡིན་པའི་གཞུག་གུ་ལ་གྲྭ་ཆས་དམར་པོ་ག་ཅན་གོན་དགོས་རེད་ཟེར་དེ་འདྲའི་དྲི་བ་བཏང་མཁན་དེ་འདྲ་འདུག་རེད་བ། ད་ཁོང་ཚོས་ཅིག་ལྟ་དུས་ཙམ་ནས་ད་བོད་ཟེར་དུས་ཙམ་པ་གནའ་སྔ་མོ་རང་བཙན་ཡིན་པ། ཨ་ནི་ཕྱིས་སུ་གནས་སྟངས་ག་འདྲ་ཆགས་ཡོད་མ་དེ་ཆ་ཚང་ཅིག་ད་དེ་ང་ཚོ་གློག་བརྙན་དེ་བརྒྱུད་ནས་ཅིག་གོ་རྟོགས་དང་མ་སོང་ཏོག་ཙམ་ཕན་ཡ་ཅིག་ཐུགས་ཕན་གསོས་པ་ཡོང་གི་ཕལ་ཆེར་ཡོང་གི་ཡོད་རེད་བསམ་ས་རེད། ཏན་ཏན་ཡིན་རེད། ད་ག་ནང་བཞིན་སི་མི་སོ་ནི་ཡན་ལྟེ་གནས་ཁང་གི་ནང་ལ་ཡ་ད་ག་རེ་འགྲེམས་སྟོན་ག་རེ་བྱས་ནས་དེ་ཚོ་དྲིལ་བསྒྲགས་ཟེར་དུས་མི་ས་ཡ་མང་པོར་འགྲོ་བསྡད་ཡོད་རེད། བྱས་ཙང་དེ་རིང་དངོས་སུ་ཕ་གིའི་གློག་བརྙན་གཟིགས་མཁན་ལ་ཡ་མི་150་ཙམ་ཕེབས་ཡོད་ནས་ད་གང་ལྟར་འདི་གི་ལོ་རྒྱུས་དང་འདི་སྟོན་གྱི་ཡོད་པའི་གི་གནས་ཚུལ་འདི་ད་ས་ཡ་མང་པོ་ཞིག་མཁྱེན་པ་ཅིག་ད་ཏན་ཏན་ཆགས་བསྡད་ཡོད་རེད། ཨ་ནི་གློག་བརྙན་འདི་འཁྲབ་པའི་རྗེས་ལ་ཡ་དྲི་བ་དྲིས་ལན་གནང་འདུག་བ། བྱས་ཙང་ཚེ་རྡོ་རྗེ་ལགས་གཙོ་བོ་ད་དྲི་བ་ག་འདྲ་རེད་པ་དང་ད་ག་ནང་བཞིན་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་གསུངས་སོང་ཅིག་གློག་བརྙན་འདི་དང་འབྲེལ་བྱས་ནས་ཅིག་བོད་པའི་ཆོས་དང་རིག་གཞུང་ལོ་རྒྱུས་དེ་ཚོའི་ཐོག་ལ་ཡ་མི་མང་ཚོའི་ཐུགས་སྣང་ག་འདྲ་རེད་པ་འདུག་ལགས་འོང་ལགས། ད་དང་པོ་ད་དེ་གོང་དེ་ལ་བཀྲ་ཤིས་ལགས་ཀྱིས་ད་ལྟ་ལན་བརྒྱབ་པ་དེ་ག་ཁ་སྣོན་འདྲ་བོ་ཞུས་པ་ཡིན་ན། ག་རེ་ཟ། ད་གློག་བརྙན་གྱི་བརྒྱུད་ནས་ག་རེ་འདྲ་བོ་ཞིག་ཕན་ཐོགས་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ད་དཔེར་ན་ད་རིང་གི་དཔེ་མཚོན་ཙམ་ཞུས་པ་ཡིན་ན་གློག་བརྙན་གྱི་སྒྱུ་རྩལ་འདིའི་ལམ་ནས་སྟོན་པ་ཡིན་ན་མི་དེ་ཚོ་ལ་ཡང་ང་ཚོས་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་ལབ་མ་དགོས་དོན་ཁོ་རང་ཚོ་གི་རང་དབང་ཐོག་ནས་ལྟད་མོ་ལྟ་ཡོང་ཡ་ཅིག་ཡོད་རེད་བ། ད་རིང་འདི་ལ་མི་150་སླེབས་རེད་བ། དེ་མིན་པ་ཅིག་ང་ཚོ་བོད་དོན་ཐོག་ལ་ཡིན་ད་རིང་ང་ཚོ་བཀའ་སློབ་ཅིག་ཡོད་ད་ཟེར་ཤོག་ལབ་ན་ཕལ་ཆེར་མི་10་15་30་སོ་གྲངས་མ་ཞིག་སླེབས་མ་ཐུབ་དཀའ་ངལ་འདྲ་ཞིག་འདུག་ག་ལ། དེ་ལ་དུས་ང་ཚོས་གློག་བརྙན་གྱི་སྒྱུ་རྩལ་དེ་གི་ནུས་པ་དེ་དེ་འདྲ་ཞིག་འདུག་རང་བཞིན་གྱི་མི་འཁོར་ཡ་ཞིག་དང་པོ་དེ་ཨ་ནི་འཁོར་སོང་ན་དེ་གི་བརྒྱུད་ནས་ང་ཚོའི་གི་ཆོས་དང་རིག་གཞུང་སྒྱུ་རྩལ་ག་རེ་ཐོག་ནས་རེད་བ། ལོ་རྒྱུས་ག་རེ་བཤད་དགོས་འདུག་ན་ཚང་མ་བཤད་ཐུབ་ཡ་གི་དཔེ་ནུས་པ་ཆེན་པོ་ཞིག་འདུག་ད་དེའི་ཐོག་ལ་ཡ་མང་པོ་ཅིག་ང་ཚོ་དགོངས་པ་བཞེས་དགོས་ཡ་དེ་འདྲ་འདུག་ད་ལྟ་ང་ཚོ་ཡོད་བསྡད་པ་ལ་ལྷག་ལོ། ཨ་ནི་ད་ལྟ་ད་མང་ཚོགས་ཀྱི་ད་གཟིགས་མོ་བ་ཚོའི་གི་ངོས་ནས་ད་གཟིགས་མོ་གཟིགས་ཚར་དུས་ཨ་ནི་ཁོ་རང་ཚོའི་གི་ཚོར་བ་ཐོག་ནས་ང་ཚོ་ལ་ཡ་ཞུ་མཁན་དང་ཨ་ནི་དྲི་བ་དེ་འདྲ་ད་སོ་སོ་དོགས་འདྲི་དེ་འདྲ་ཡིན་ནའི་རེད། དེ་འདྲ་ཕེབས་ཡོང་གི་འདུག་ད་ནི་དཔེར་ན་ཅིག་བོད་པའི་གི་ཆབ་སྲིད་ཀྱི་ཐོག་ལ་རེད། དེ་འདྲ་ཐོག་ནས་ཁོང་ཚོ་དོགས་འདྲི་དེ་འདྲ་ཕེབས་ཀྱི་འདུག་ལ། ཨ་ནི་ནམ་རྒྱུན་མི་དཀྱུས་མ་དང་ཆོས་ཕྱོགས་ཀྱི་མི་ཡོད་རེད་བ། ད་དཔེར་ན་གྲྭ་པ་དང་གྲྭ་པ་མ་ཡིན་པའི་བར་གྱི་དེ་འདྲ་ཡིན་ན་རེད། དྲི་བ་ཕེབས་ཀྱི་འདུག་དེ་འདྲ་འདྲ་བོ་དེ་ད་ཁ་ཤས་རང་ཕེབས་ཡོང་གི་འདུག་ལགས་སོ། དེ་རིང་དྲི་བ་གཙོ་བོ་ག་རེ་འདྲ་བོ་བཀོད་གནང་སོང་། ད་ག་ནང་བཞིན་དྲི་བ་དེ་ཚོའི་ཐོག་ནས་ཅིག་བོད་དོན་ཐོག་ལ་ཁོང་ཚོ་ཡ་དང་པོ་ཅིག་མཁྱེན་རྒྱ་ཡོད་པ་འདྲ་བོ་ཞིག་འདུག་གས་འདུག་གས་ཅེས་ག་གས་མ་ཤེས་བོད་ཡོད་ཟེར་དུས་རྒྱུས་མེད་དེ་ངས་འདྲ་བོ་འདྲ་འདུག་གས། དྲི་བ་དེ་ཚོའི་ནང་ནས་ག་འདྲ་སེ་མཁྱེན་གྱི་འདུག་ད་དྲི་བ་ཁ་བཏང་མཁན་ཁག་གཉིས་སུ་ཡོང་གི་འདུག་གཅིག་ཁྱོན་ནས་གོ་རྟོགས་མེད་པའི་དྲི་བ་དེ་འདྲ་ཡོང་གི་འདུག་ལགས་འོང་། དེ་འདྲ་ཅིག་རེད་ཤག་ཨ་ནི་དཔེར་ན་དྲི་བ་གཅིག་དེ་ནང་ལ་ཡ་དྲི་བ་ཁག་མེད་གོ་མ་ཚོད་དང་བཏང་མཁན་དེ་ངའི་ཚོར་བ་ག་རེ་བྱུང་ཟེར་ན། དཔེར་ན་གློག་བརྙན་གྱི་འཁྲབ་ཁྲིད་དེ་ཚོ་བྲིས་མཁན་དེ་ཕལ་ཆེར་ཁོ་ཚོའི་སེམས་པའི་ནང་ལ་ཡ་བོད་པ་ཟེར་མཁན་དེ་གི་བྲིས་མ་ཤེས་མཁན་འདྲ་བོ་བྲིས་མ་མེད་བྲིས་མཁན་ད་ལྟ་བ་བྱུང་མ་མྱོང་བའི་དྲི་བ་སླེབས་སྟངས་ཅིག་ཡོང་གི་འདུག་བྲིས་མཁན་དེ་སུ་རེད་ཟེར་ཅིག་དཔེར་ན་ང་ཚོ་འདི་སྒང་ལ་ཡ་འཁྲབ་ཁྲིད་པ་དང་འཁྲབ་སྟོན་པ་དེ་ཚོ་རེད། དངོས་ཡོད་ཕ་གི་སྡིངས་ཆ་སྒང་སླེབས་བསྡད་ཡོད་རེད་དེ། ད་དུང་ཡང་ཁོ་ཚོ་དྲི་བ་འདི་འདྲ་བཏང་ཡོད་དེ། དེ་གི་འཁྲབ་གཞུང་དེ་སུས་བྲིས་པ་རེད། འཁྲབ་ཁྲིད་སུས་གནང་བ་རེད། དྲི་བ་འདི་རང་འཇགས་བཏང་ཡོང་གི་འདུག་དངོས་གནས་བྱས་ན་དེ་དངོས་ནས་ངོ་སྤྲོད་པ་གིས་ངོ་སྤྲོད་གནང་ཚར་བ་རེད། ཚང་མ་བོད་པ་རེད་བ། རེད་བ། ཁོ་ཚོ་ཡིད་མ་ཆེས་པ་བྱས་ཨ་ནི་སུ་ཡིན་ན་བསམ་བྱས་ཡང་བསྐྱར་དྲི་བ་བཏང་ཡོད། དེ་ལབ་དུས་ངའི་སེམས་པ་སྔས་མ་ནས་བོད་པའི་ལོ་རྒྱུས་མང་པོ་ཁོང་ཚོ་མཐོང་མྱོང་མཁན་དང་ཡིན་དུས་ཡོད་ན་ཡང་འཁྲབ་ཁྲིད་བྱེད་མཁན་དང་སྒྲུང་འབྲི་མཁན་ཚང་མ་ལ་ཕྱི་རྒྱལ་ཆགས་བསྡད་ཀྱི་ཡོད་རེད་བ། ང་རང་ཚོས་ང་རང་ཡིན་ན་དེ་འདྲས་ཀྱི་ནང་ལས་ཀ་མང་པོ་བྱས་མྱོང་། བོད་པ་དང་འབྲེལ་བ་ཡོད་ཀྱི་སྒྲུང་འདི་འདྲ་ནི་འབྲི་མཁན་ཚང་འཁྲབ་ཁྲིད་བྱེད་མཁན་ཚང་མ་ཕྱི་རྒྱལ་བ་རེད། དེ་འདྲས་ཀྱི་ཆེད་ད་ད་རེས་འདི་ལ་ང་ཚོ་དམིགས་བསལ་གྱི་འཁྲབ་ཁྲིད་དང་འཁྲབ་ཁྲིད་གནང་མཁན་ཚང་མ་བོད་པ་རང་ཆགས། དེ་འདྲ་བྱེད་དུས་དེ་འདྲས་ཀྱི་གནས་སྟངས་གཅིག་འདུག་ཁ་ཅིག་ཡང་མགོ་ཚོས་པའི་དང་ཆོས་ཕྱོགས་ཐོག་ཏོག་ཙམ་མགོ་ཚོས་ནས་ཡང་ཅིག་ཕྱི་ཕྱོགས་ཀྱི་བྱེད་ཕྱོགས་དེ་འདྲ་ལ་མགོ་མ་ཚོས། དཔེར་ན་ཕྲེང་སྔགས་དེ་ཚོ་ལག་པས་གཡུག་བསྡད་ཀྱི་འདུག་ཁ་ནས་ཅིག་མུམ་མུམ་བྱས་འདུག་འདི་ག་རེ་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་རྒྱུ་མཚན་ག་རེ་ཡོད་རེད་ཟེར་ཡ་དང་། དཔེར་ན་གྲྭ་ཆས་དེ་གས་དེ་ཅིག་ངུར་སྨྲིག་འདྲ་བོ་ཞིག་རེད་ཤག་ཚོན་མདོག་འདི་ག་རེ་བྱས་ནས་གྱོན་གྱི་ཡོད་རེད་ཟེར་ཡ་དེ་འདྲ། ལའོ་འདི་འདྲས་ཀྱི་ད་ང་ཚོ་ཆོས་ཕྱོགས་ཀྱི་བྱེད་ཕྱོགས་མཐོང་ཚུལ་ཐོག་ལ་ཡང་དྲི་བ་དེ་འདྲ་སླེབས་ཡོང་གི་འདུག་ལགས། ལགས་ལགས། བཀྲ་ཤིས་ལགས། དེ་ཡང་ག་རེ་ཞུ་ཡོད། ད་དམིགས་བསལ་མི་འདུག་ཡིན་ནའི་མང་ཆེ་དགའ་བོ་རོ་བྱེད་ཀྱི་འདུག་ང་ད་ང་རང་རང་ཅིག་ག་ལབ་རེད། ལྟད་མོ་ཉམས་མྱོང་ཧང་སང་མང་པོ་མེད་ཙང་། ཡིན་ནའི་མི་ཁ་ཤས་ཀྱིས་དེ་ཡག་པོ་འཁྲབ་ཤག་དེ་འདྲ་ལབ་དུས་དགའ་བོ་བྱེད་ཀྱི་འདུག་ལགས། ལགས་ལགས། རྣམ་པ་ཚོས་ད་ང་ཚོ་ད་ག་བཞག་ཡ་ཡིན་དེ། ཡིན་ནའི་ད་ད་ལྟ་རྣམ་པ་ཚོ་ཡང་སེ་ཡང་སེ་ཨ་ནི་ཅིག་གི་ང་ཚོའི་སྒྲ་འཇུག་ཁང་གཅིག་ནང་ལ་ཡ་ལྷན་རྒྱས་ཕེབས་ཡ་ཟེར་དེ་ཞེ་པོ་ཅིག་དཀོན་པོ་རེད། ཨ་ནི་ལྷག་པར་དུ་བཀྲ་ཤིས་དབང་ལྡན་ལགས་དང་ཚེ་རྡོ་རྗེ་ལགས་རྣམ་པ་གཉིས་ཕ་ནས་ཕར་ཨ་ནི་ནུབ་མཚོ་ཁའི་ཕྱོགས་ལ་བཞུགས་ཀྱི་ཡོད་རེད། ཨ་ནི་བྱས་ཙང་དེ་ནས་ཕར་ང་ཚོ་ཤར་མཚོ་ཁའི་ཕྱོགས་ལ་ཕེབས་ཡ་ཟེར་དེ་ཞེ་དྲག་དཀོན་པོ་རེད། བྱས་ཙང་དེ་འདྲའི་ཆ་ནས་ད་དེ་རིང་ཨ་ནི་དེ་ཕེབས་པ་དང་སྟབས་བསྟུན་བྱས་ཨ་ནི་ང་ཚོའི་གཞོན་སྐྱེས་ཚོ་ལ་ཡ་རྣམ་པ་ཚོས་ག་རེ་གསུང་གི་ཡིན་ན་བིས་བིས་རེ་གསུང་རོགས་གནང་ཞུ་གི་ཡིན། ཨ་ནི་འབའ་པ་ཚེ་རྡོ་རྗེ་ལགས་འགོ་ཅིག་བཙུགས་རོགས་གནང་། ལགས་སེ། ད་ང་ཚོའི་གློག་བརྙན་དེ་ད་ལོའི་2018་ལོ་དེ་ང་ཚོའི་ས་གནས་ཡོངས་རྫོགས་ལ་བོད་རིགས་ཡོད་ས་དང་བོད་རིགས་རྒྱབ་སྐྱོར་གནང་མཁན་གྱི་ས་གནས་ཡོངས་རྫོགས་ལ་གློག་བརྙན་དེ་ང་ཚོས་ག་ཚོད་མང་མང་ཅིག་ཕར་ལྟ་མཁན་ཚོ་ལ་ཡ་བསྟན་ཐུབ་ཡ་གི་འབྲེལ་བ་འདྲ་བོ་ཞུ་གི་ཡོད། ཚོགས་པ་སྐྱིད་སྡུག་ཁག་བརྒྱུད་ནས། བྱས་ཙང་རྣམ་པ་ཚོ་ས་གནས་ལ་ཡ་གློག་བརྙན་དེ་བསྟན་གྱི་ཡོད་པ་ཡིན་ན་རྣམ་པ་ཚོ་གང་མང་མང་ཕེབས་རོགས་གནང་ཟེར་ཅིག་འབོད་སྐུལ་ཞུ་ཡ་ཡིན། ལགས་ལགས་སེ། ཨ་ནི་བཀྲ་ཤིས་དབང་ལྡན་ལགས། ད་ང་རང་གི་ཉམས་མྱོང་འདི་ཧང་སང་ཤུགས་ཆེན་པོ་མེད་ནའི་ཡིན་ནའི་དོ་སྣང་འདི་ཤུགས་ཆེན་པོ་ཡོད་རེད་བ། དེ་ཡིན་དུས་གཞོན་སྐྱེས་མང་པོ་དེ་ཚོ་དོ་སྣང་ཡོད་ན། ང་ཚོ་མ་བྱས་ནས་འཁྲབ་ན་ཡག་པོ་འདུག་གསུང་གི་འདུག་ང་ཚོ་འདི་སྤྱི་ཚོགས་ནང་འདི་ག་མང་པོ་མི་འདུག་རེད་བ། དོ་སྣང་ཡོད་མཁན་ཤུགས་ཆེན་པོ་ཡོད་ས་རེད། ཡིན་ནའི་ད་ངོ་ཚ་ཡ་ནས་ག་འདྲས་ནས་ད་ང་རང་ཡག་པོ་ཡོད་ལབ་མེད་དེ་ཡིན་ནའི་ད་ཅིག་དགའ་པོ་ཡོད་ཙང་ཅིག་འཁྲབ་བྱས་དེ་གལ་ཆེན་པོ་མཐོང་འདུག་ལགས། ཡིན་འདི་ཡིན། ལགས་སོ། ལགས་སོ། བཀྲ་ཤིས་དབང་ཕྱུག་ལགས། ལགས་འོང་། ད་ངས་བལྟས་ན་ལགས་འོང་། ད་དེང་སང་དུས་ཚོད་ཁོ་རང་ཅིག་ཞེ་པོ་ཅིག་འགྱུར་བ་ཕྱིན་བསྡད་ཡོད་རེད། ད་ལྟའི་དུས་ཚོད་ད་གཞོན་སྐྱེས་ཚོའི་ནང་ལོགས་ཅིག་གློག་བརྙན་བཟོ་ཡ་འདོད་པ་ཡོད་མེད་ནི་རེད། ད་ནང་བཞིན་པ་ཅིག་འཁྲབ་ཡ་འདོད་པ་རུ་ཞིག་ཡོད་པ་ཡིན་ན། ད་དེང་སང་ད་རྣམ་པ་ཚོ་ཚང་མ་ཅིག་ད་མཁྱེན་གྱི་རེད། ཡུ་ཊུབ་སྒང་ལ་སྤྱིར་བཏང་མང་པོ་གཟིགས་ཡ་ཡོད་རེད་བ། ལ་ཅིག་ད་གློག་བརྙན་བཟོ་སྟངས་ག་འདྲས་བཟོ་གི་འདུག་པར་རྒྱག་སྟངས་ག་འདྲས་རྒྱག་གི་འདུག་འདིའི་སྒང་ལ་ཅིག་ཌི་ཇི་ཊལ་འདི་གོང་ཁེ་པོ་ཡིན་དུས་ཙང་ནས་ད་དཔེ་ཁོ་རང་སུས་བཟོས་པ་རུ་བྱས་ནས་བཟོ་མ་ཐུབ་དེ་རྒྱུ་མཚན་ངས་ཁྱོན་མཐོང་གི་མི་འདུག་རེད་བ། ཅིག་བཟོ་སྟངས་དེ་ཚོ་ཅིག་ཨ་ནི་ཉེ་ར་སུ་ཡུ་ཊུབ་རེད། ད་ནང་བཞིན་པ་ཅིག་སོ་སོ་དོ་སྣང་རུ་ཞིག་ཡོད་པ་རུ་བྱས་ན། ཨ་ནི་སོ་སོ་རང་གི་ཁུར་ལེན་ཅན་ཅིག་གཞོན་སྐྱེས་ལྟ་བ་མཐུན་པ་དེ་འདྲ་གཉིས་གསུམ་དེ་འདྲ་ཚུར་འཛོམས་ཅན། དཔེར་ན་ང་རང་འདྲ་ཆ་བཞག་པ་རུ་བྱས་ནས་ད་ལྟ་བར་དུ་གློག་བརྙན་ད་དེ་ཆེ་ཁག་དེ་འདྲ་གསུམ་རེ་བཟོས་པ་རེད། དེའི་སྒང་ལ་ད་དངོས་བྱུང་ད་ལྟ་ཌོ་ཀུ་མེན་ཊ་རི་གསུམ་བཟོས་པ་རེད། དེ་མ་ཡིན་པའི་ད་དེ་གློག་བརྙན་ཐུང་ཐུང་དེ་འདྲ་ཁག་ཐེངས་མང་པོ་བཟོས་ཡོད་རེད། དེ་ཚང་མ་བཟོ་རྒྱུ་ཚང་མ་ཅིག་ང་རང་དང་ད་ལྟ་ང་རང་གི་ཕྱག་རོགས་ད་ལྟ་ཀ་ལི་ཧྥོར་ནི་ཡ་བཞུགས་མཁན་ཚུལ་ཁྲིམས་རྡོ་རྗེ། ང་རང་གཉིས་གཉིས་ཀ་ལྟ་བ་མཐུན་པོ་ཡོད་པའི་ཆ་ནས་ཏོག་ཙམ་མཉམ་དུ་ཚུར་མཉམ་རུབ་རུ་བྱས་ནས་ཏོག་ཙམ་བཟོས་བཞག་པ་ཤ་སྟག་ཞིག་རེད། བྱས་ཙང་ད་ལྟའི་ཆ་ལ་ཡ་འཕྲུལ་ཆས་དེ་ཚོ་གོང་ཁེ་པོ་ཚང་མ་ཌི་ཇི་ཊལ་ཡིན་དུས་ཙང་ནས་སོ་སོས་ད་ནང་ལ་ཡ་དཔེ་སྐོར་ཕྱོགས་སྒྲིག་བྱེད་ཐུབ་ཡ་གི་དེ་ག་ཅིག་ནུས་པ་ཡོད་དུས་ཙང་ནས་ཨ་ནི་ཏོག་ཙམ་ཅིག་ག་རེ་ཡིན་ནའི་ཅིག་སོ་སོས་བྱེད་དགོས་བསམ་ཚུལ་ཡོད་རུ་བྱས་ན་ཏོག་ཙམ་གནང་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཅིག་ཨིན་ཇི་སྐད་དུ་མ་སོང་ཅིག་པེ་རེག་ཊི་ཀལ་དེ་ཅིག་མ་འདོན་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས། ལགས་ལགས། ཏན་ཏན་རེད། ཐུགས་རྗེ་གནང་། ཨ་ནི་གཞོན་སྐྱེས་རྣམ་པ་ཚོས་དེ་འདྲའི་ཅིག་ཐུགས་ལ་བཞག་རོགས་གནང་། ཨ་ནི་དེ་རིང་ང་ཚོའི་བཅར་འདྲི་ཞུ་ས་དེ་མའི་སན་བསྟན་འཛིན་ཟེར་བྱས་ངའི་བུ་བསྟན་འཛིན་ཞེས་པའི་ཨ་ནི་གློག་བརྙན་ནང་ལ་ཡ་འཁྲབ་སྟོན་པ་གཙོ་བོ་འབའ་པ་ཚེ་རིང་རྡོ་རྗེ་ལགས་དང་ད་ག་ནང་བཞིན་འཁྲབ་སྟོན་པ་བཀྲ་ཤིས་དབང་ལྡན་ལགས་དང་ཨ་ནི་གློག་བརྙན་འདི་བཟོས་གནང་མཁན་བཀྲ་ཤིས་དབང་ཕྱུག་ལགས། རྣམ་པ་གསུམ་ཀ་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལོ། འདི་དང་ཆབས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་ཟློས་ཞུ་གནང་གི་རེད། ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་ལས་དོན་གཙོ་འཛིན་ལྕམ་ཧྥེ་རེ་ཌི་ཀ་མོ་གྷ་རི་ནི་ཡིས་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་ནས་ཕྱིར་འཐེན་གསལ་བསྒྲགས་གནང་བའི་གནས་ཚུལ་ལ་གཞིགས་ཏེ། རིང་མིན་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇི་དང་ཧྥ་རན་སི། འཇར་མ་ནི་ཕྱི་སྲིད་བློན་ཆེན་རྣམ་པ་དང་ལྷན་དུ་མཇལ་འཛོམས་གནང་སྟེ། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདིའི་མ་འོངས་མདུན་ལམ་གྱི་སྐོར་ལ་བཀའ་འཁྲོལ་གནང་རྒྱུ་ཡིན་པ་རེད། ཡུ་རོབ་སྤྱི་མཐུན་གྱི་ཕྱི་འབྲེལ་ལས་ཁུངས་ཀྱིས་གཟའ་པ་སངས་ཉིན་མོ་གསལ་བསྒྲགས་ཤིག་གནང་བར་གཞིགས་ན། ཨི་རན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇཱ་ཝེད་ཛ་རིབ་ཡང་ཡུ་རོབ་ཀྱི་ཕྱི་སྲིད་བློན་ཆེན་རྣམ་པ་གསུམ་དང་ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་གཙོ་འཛིན་ལྕམ་མོ་གྷ་རི་ནི་ནང་མཇལ་འཕྲད་གནང་འཆར་ཡོད་པ་རེད། དེའི་བར་ན་ཧྥ་རན་སིའི་ཕྱི་སྲིད་དཔལ་འབྱོར་བློན་ཆེན་སྐུ་ཞབས་བྷུ་རུ་ནོ་ལི་མོ་རེ་ཁིས་ཡུ་རོབ་ཀྱིས་ད་ཆ་ཨ་མི་རི་ཀ་འདི་བཞིན་འཛམ་གླིང་གི་དཔལ་འབྱོར་གྱི་ཉེན་རྟོག་པ་ལྟ་བུ་ཞིག་ལ་ངོས་འཛིན་བྱེད་རྒྱུ་ཡོད་པ་མ་རེད་ཅེས་དང་། ཡུ་རོབ་རྒྱལ་ཁབ་ཁག་གིས་སོ་སོའི་དཔལ་འབྱོར་གྱི་རྒྱལ་སྲིད་མངའ་དབང་དེ་སྲུང་སྐྱོབ་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། དེ་རིང་རེས་གཟའ་སྤེན་པའི་ཉིན་མོ་མ་ལེ་ཤི་ཡའི་སྲིད་བློན་གསར་པ་ཡིས་ཁོང་གིས་སྲིད་བློན་ཟུར་པ་དེ་རྒྱལ་ཁབ་ནས་ཕྱིར་འགྲོ་རྒྱུ་སྔོན་འགོག་བྱས་པ་ཡིན་ཞེས་གསུངས་ཡོད་པ་རེད། སྲིད་བློན་གསར་པ་སྐུ་ཞབས་མ་ཧ་ཐིར་མོ་ཧ་མད་ཀྱིས་ཁོང་གི་སྲིད་བློན་ཟུར་པ་ན་ཇིབ་ར་ཛག་དང་སྐུ་ཟླ་རྣམ་གཉིས་རྒྱལ་ཁབ་ནས་ཕྱིར་འགྲུལ་བཞུད་མི་ཆོག་པའི་དམ་དྲག་བྱས་པ་ཡིན་ཞེས་གསུངས་ཡོད་པ་རེད། དགུང་གྲངས་92་ལ་ཕེབས་པའི་སྲིད་བློན་གསར་པ་སྐུ་ཞབས་མ་ཧ་ཐིར་གྱིས་སྲིད་བློན་ཟུར་པ་ན་ཇིབ་ར་ཛག་ལྐོག་ཟ་རུལ་སུངས་ཀྱི་རྙོག་གཞི་ཆེན་པོ་ཞིག་གི་ནང་ལ་ཐེ་གཏོགས་ཡོད་པ་ཉེ་ཆར་གཞུང་གིས་ཤེས་རྟོགས་བྱུང་ཞེས་གསུངས་ཡོད་པ་རེད། ཨི་རག་གི་ནང་ལ་སྔ་ལོ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་དེ་དག་རྒྱལ་ཁབ་ནས་ཕྱིར་འབུད་བཏང་པ་ནས་བཟུང་དེ་རིང་རེས་གཟའ་སྤེན་པའི་ཉིན་མོ་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུ་ཐོག་མ་དེ་བྱེད་ཀྱི་ཡོད་པ་རེད། དེ་རིང་གི་འོས་འཕེན་མི་མང་ཚོས་ཁྱོན་བསྡོམས་འཐུས་མི་329་ཡོད་པའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཆེད་དུ་འོས་མི་7000་ནས་སོ་སོའི་འོས་འཐུས་མི་དེ་དག་འོས་འདེམས་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་ལྷོ་ཕྱོགས་མངའ་སྡེ་ཀར་ནཱ་ཊ་ཀའི་ནང་ལ་མི་མང་ས་ཡ་མང་པོས་མངའ་སྡེའི་སྲིད་གཞུང་ཞིག་གི་འོས་འདེམས་བྱེད་ཀྱི་ཡོད་པ་འདི་ཡིས་ལོ་རྗེས་མ་རྒྱལ་ཡོངས་འོས་བསྡུ་ཆེན་མོ་འདིའི་ཆེད་དུ་སྔོན་འགྲོའི་ཆ་རྐྱེན་ཞིག་ཀྱང་བསྐྲུན་སྲིད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་གི་གཞུང་འཛིན་BJP་ཚོགས་པར་ཕྱི་ལོ་2014་ལོ་ལ་རྒྱལ་ཡོངས་ཀྱི་ནང་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་པ་ལྟར། ད་རེས་མངའ་སྡེའི་འོས་བསྡུ་འདིའི་ནང་ལ་རྒྱལ་ཁ་ཐོབ་པའི་རེ་བ་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། གོང་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བསོད་ནམས་དབྱངས་མཚོ་ལགས་དང་ཁྲིམས་དོན་ལག་རྩལ་བ་ཐེན་ཝང་། ལས་རིམ་ངོ་སྤྲོད་བྱེད་མཁན་རྒྱལ་མཚན་ཡིན། གསན་མཁན་རྣམ་པ་ཚོ་ང་ཚོ་སྔ་དགོང་གི་ལས་རིམ་ཁག་དུས་ཚོད་དུ་གསན་རོགས་གནང་། ཐུགས་རྗེ་ཆེ། This program has come to you from the Voice of America, Washington.